སེང་གེ་འདི་ག་འདྲ་བྱས་ཚུར་མཆོང་འགྲོ་ཡིན་ན་བསམ་བལྟས་དེ་མེད་པས། ཨ་མ་གི་ཨ་ལ་ཀོ་ང་ཅིག་འགྲོ་ཡིན། འོ་འདྲ་བྱས། འོ་འདི་བྱས། འོ་ཤ་མང་ལ། འོ་ཤ་མང་ཁོང་ནས་བེད་ཞེ་ན་ཁོ་འགྲོ། ངས་ཁར་ཐུག་ཁོ་བླུགས། བླུགས་ཚར་ད་ཁྱེར་སྐྱག་པ་ཟ། རྒྱུག་ལབ་པས། ཁྱེར་འཇོན་ཐང་འཇོན་རྒྱུག་ལབ་པས། ཁྱེར་ཉན་དུ་ཡོད་མ་རེད་ལབ་པས། རྒྱུག་ཀྱེ། Fuck off ལབ་མེད་པས། ད་ལྟ་གུན་ལབ་མེད། ཨིན་ཇིའི་ཐོག་ནས་fuck off ལབ་མེད་པས། Fuck off ལབ། རྒྱུག་ཀྱེ་གུན་ཀྱེ་ལབ་པས། ཨ་ནི་ཁོ་གུན་སོང་ནས་ཕ་ཚ་ཕ་ཚ་ཕ་ལྕང་མའི་ཟུར་དེ་ཕ་ཕ་ཅི་ནས་ཕྱིན་སོང་། ང་རླུང་གིས། དངོས་གནས་སྙིང་ག་ཁོ་ར་ཞེ་ན་གཡུག་གི་མེད་པའི་རླུང་གིས། དངོས་གནས་ཁོ་ར་ང་རླུང་ལངས་དུས་ཙམ་པ་ཅ་ལག་བརྡབ་ཡག་དགའ་ཞེ་ན་ཡོད་ཁོང་ཚོ། 这个脾气真的有点躁啊。 ཐབས་ཤེས་ཁོ་ར་ཡོད་མ་རེད། རླུང་ཁྱེར་ཁོ་ར་ཐུབ་མེད། ས་ང་དགའ་རོགས་ཡོད་མ་རེད། མ་ཚད་པའི་སྟབས་ཡག་སྟབས་ཡག་ཤག་ངའི་རླུང་འདི་ཁྱེར་ཐུབ་མཁན་ཡོད་མ་རེད། དངོས་གནས་ཁྱེར་ཐུབ་མཁན་རྐང་གཅིག་ཡོད་མ་རེད། མ་གཞི་ནས་འདྲ་ཡིན། ང་རླུང་ག་རེ་བྱས་ཟེར་དགོས་རེད། ང་དགའ་རོགས་འདྲ་སོང་ཙམ་པ་ང་རའི་རླུང་བསྟན་ས་འཚོལ་དགོས་ཡོད་མ་གཞི། ངའི་རླུང་འདི་ག་རེ་ང་ཚོའི་རླུང་བསྟན་མཁན་དག་ཅིག་འདྲ། སྐྱག་པ་ཆེ་ཆེ་འཚོལ་དགོས་རེད་མ་རེད། ང་རང་སྐྱག་བྱས་བསྡད་དུས་སྐྱག་བྱས་བསྡད་ཡོད། ད་ཁྱེད་རང་ངའི་རྩ་ལ་ཡར་ཡོང་གི་རེད། ངའི་རྐང་པ་ཐང་པ་ཡོང་གི་རེད། ཁྱེད་རང་དང་པོ་ང་ཚུར་སྤྲོད་པ་རེད། ངའི་རྐང་པ་ཐང་པ་རེད། ཨ་ནི་ངའི་རླུང་དེ་ཟད་མ་གཏོང་ཁྱེད་རང་སྐྱག་པ་ས་ངས་སྐྱག་པ་ཆེ་ཆེ་བསྡད་ཡོང་བས་མ་གཞི་ནས། རེད་མ་རེད། དགའ་པོ་ཞིག་ད་ལབ་མཁན་ཁོ་རེད། མཉམ་དུ་བསྡད་ལབ་མཁན་ཁོ་རེད། ང་པ་ལི་ལ་ཁང་པ་འགྲོ་ཚུལ་ན་ཁོ་ཨོ་ཚུར་ཤོག་ད་ཚུར་ཤོག་ད་ང་ལ་ཡར་ཆ་ལབ་མཁན་ཁོ་རེད། ད་རླུང་བཅས་འཁྱེར་མ་ཐུབ་ན་ཟ་འདྲེ་རང་མ་རེད་པས། འོ། ངས་ཁོ་གཡུག་གཡུག་ཟིག་ངས་ཁོ་བླུག་གི་ད་འོ་དེ་ཉིན་མོ་དེ། ཨ་ལེ་ཝ་ཁོ་ཚོ་དུག་ལོག་བྱས་ལམ་སང་སྐམ་ཅི། ད་དངོས་གནས་སྤྱི་དོང་ཚབ་བྱས་ན་ཞིག་མེད་དེ་རྔུལ་ནག་ཐོན་ཅི་དུ་ད། དངོས་གནས་ཆང་ཁུག་འོག་ད་པའི་རྔུལ་ནག་གི་དུག་ལོག་བྱས། སྐམ་ཅི་སྐམ་ཅི་ལམ་སང་ཡིན་ད། འོ་དུ་སི་ཡ་དེ་ཚ་དུ་བྱས་ཤོག་ཁོ་ཚོ། ཨོ། ད་ཁོ་འོ་འདྲ་ཕྱིན་སོང་། ད་ཁོ་འོ་འདྲ་ཟེར་ཁུག་ཀྱོག་དེ་ཕ་ཁུག་ཀྱོག་དེ་བས་ཕ་ཕྱིན་སོང་། ད་བས་ཕ་ཟེར་ནས་ལས་20米ཙམ་ཞིག་བས་ཕ་ཕ། ང་དུ་སྟེ་དེ་རླུང་གིས་དབུགས་ཁོ་ར་ཡར་མར་འདྲ་ཟེར་བཏང་ཐུབ་མེད་ཕྱིན་མེད། ད་ང་གྲིབ་ནག་དེ་ཁུག་ཀྱོག་དེ་ཕ་ཕྱིན་པས། ང་ལས་གྲིབ་ནག་དེ་ཕ་ཕྱིན་པས། དངོས་གནས་ཁོ་ར་གྱང་ཁོ་ར་མུག་རྫོགས་སུ་ངས་དཀྲུག་མེད་པས། དེ་དཀྲུག་ཁོ་ར་རོ་རེད་འགྲོ་བསམ་བྱུང་། མ་རེད་ད་ཁོས་འོ་མ་རེད་དེའི་ཉིན་མོ་དེ་ལབ་ཡ་ལབ། ལབ་ནས་འགྲིག་རེད། ད་སྡུག་ཤོས་སྡུག་ཤོས་ཤིག་ལབ་དགོས་རེད་པ། ང་ཁོ་ཞུ་ཡག་མ་ཞུ་ཡག་གི་ང་རང་རྒྱུས་མངའ་ཡོད་རེད་པ། ད་མ་ཞུ་ཡག་གི་གནས་སྟངས་ཅིག་ཡོད་རེད། ཐབས་ཤེས་ཅིག་དང་པོ་དེ་འདི་ལབ། ཨོ་རང་འདྲ་འདྲ་བྱས་སོང་ཨ་ལབ་དགོས་རེད་པ། ད་སྤུ་གུའི་ཨ་མ་འདྲ་ཟེར་རྙོག་དྲ་བཤད་པའི་བཟོ་ཅིག་ལབ་དགོས་རེད་པ། ཨ་མ་རང་ང་སྐད་ཆ་གཉིས་བཅད་ཉན་གི་མི་འདུག་རྟག་པར་ཨ་མ་ལགས་རང་རྟག་པར་འདྲ་བྱེད་ཀྱི་འདྲ་མ་ཟེར། ད་ཀུ་ཅི་ཀུ་ཅི་འདྲ་མ་ཟེར། འདི་ད་རླུང་སོགས་གཏིང་མེད་པས། འོ་འདི་བསྟན་གལ་གལ་འོ་མ་ནི་བླ་གཡུ་བཤད་ཡ། བླ་གཡུ་དང་རླུང་མཉམ་དུ་རེད། ཁོ་དེ་སྙིང་ལྕགས་ཅོ་རེད། བསྟན་པ་རེད། དེ་བསྟན་ཚར་ན་རྒྱབ་ལོགས་དེ་ངས། ཁོ་ཁྱེར་ཉིན་སྟོབས་ན་དེ་ངས་འདྲ་ཁྲིད་མི་བཅུག་ག་ཟེར་དུས་ཁོ་ཁ་ཁ་བསྡད་ན་གལ་གལ་འོ་མ་རེད། ང་རའི་རླུང་དེ་ང་རའི་ཤི་དཀྲུག་རེད། ང་འདྲ་རེད། ད་ཁོ་དེ་ཁ་ཁ་མ་བསྡད་བྱས་ང་ཚོ་ལབ་དགོས་རེད། ངས་ས་ལྟོ་བས་ས་ཞིག་ཁྱི་བི་ང་ཡི་དཀའ་ལས་ཁག་གི་ད་ས་འདྲ་ས། ངས་དངོས་གནས་ཁོ་ར་བླུགས་པའི་ཤུགས་ཁོ་ར་ཡོད་ཚད། མ་གཞི་ནས་ང་ཤུགས་ཞེ་དྲག་ཡོད་མ་རེད། ལག་པ་ཁོ་ར་འདྲ་ར་ཤུགས་ཡོད་མ་རེད། གལ་ཐེ་ཡག་ཡོད་མ་རེད། དེ་ལ་ཁོ་བྱས་ན་འགྲོ་བ་འདྲ། ཟུར་གི་མི་ཆ་ཚང་ལོག་གི་ལྟ་གི་མེད་པས། གར་ཆེམ་ན་བསམ་འདྲ། ངས་སྐད་པགས་སྐྱབས་བྱས་ལ་fuck off ལབ་གི་མེད་པས། གུན་ལབ་གི་མེད་པས། ཁོ་ཕྱིན་སོང་ནས་འཁོར་བ། ད་དེ་རྒྱབ་ལོག་རེད། ད་ཆུ་ཚོད་ཕྱེད་ཀ་ཙམ་ཞིག་ང་རང་ང་རང་cool down བྱེད་མེད་པས། འདི་བྱས་མ་ག་ལེ་ག་ལེ་cool down མ་འདྲེས། ག་ལེ་ག་ལེ་དེ་བྱེད་མེད་པས། ལང་ཅིང་བྱེད་མེད་པས། ད་འོ་དེ་མ་ག་ལེ་ག་ལེ་ལང་ཅིང་བྱས་དེ་བྱས་བཞིན་པའི་སྒང་རེད་ད། ལང་ཅིང་བྱས་དེ་བྱས་བཞིན་པའི་སྒང་རེད་ད། ཨ་ནི་ཁོ་ག་ལེ་ག་ལེ་ཚུར་ཡོང་སོང་། སྐད་ཆ་མ་བཤད་བྱས་ངའི་ཟུར་དེ་ལངས་ལྐུགས་པ་འདྲ་སུ་བྱས། རྐང་རྗེས་བཤད་ཤིང་མ་རེད། ད་དངོས་གནས་དེ་དུས་ཙམ་པ། ངས་ནོར་ཤག་ངས་ནོར། རང་ཉལ་ལ་རང་གཟུགས་པོ་བདག་གཅེས་བྱས། རང་རླུང་མ་ལངས་ཨ། རང་འདྲ་བྱས་ན་འདི་འདྲ་བྱས་ལབ་མ་རེད་ད། སྐད་ཆ་གས་གུ་ཤིང་མ་རེད་ད། འདྲ་བྱས་ང་བལྟས། ཨ་ནི་མགོ་གུག་གུག་བྱས་ང་འདྲ་བྱས་བལྟས་བལྟས། ད་ཁྱེར་ཕར་རྒྱུག་ཨ་ལབ་པས། ཟས་ཉན་མ་འགྲོ་ཁྱེར་ཕར་རྒྱུག་ཨ། དངོས་གནས་ཁོ་ཁྱེར་སེ་ན་ལབ་པས། ད་དངོས་གནས་ཁོ་ཞེ་ན་ཞེ་དྲུག་རེད། ཁ་ཚིག་རྒྱབ་དེ་ཁོ་ང་གཉིས་རྒྱབ་ལོག་རྒྱབ་པས་ཁོ་འཕྲོད་དུས་ཙམ་པ་ངས་ཁོ་འོ་དེ་ལབ་དུས་ཁོ་དངོས་གནས་འགྲོ་བཞག་ཁོ་ནང་ཁོར་སྤོས་བཞག་རྒྱབ་ལོག་ལ་ཡ་ཁོ་ཞེ་ད་ཆོད་བྱས། འོ་འདི་བྱས། ད་འོ་ཉིན་འདི་སྒྲུང་འདི་གོ་མྱོང་མེད་པ། སྒྲུང་འདི་འདི་སྔོན་ནས་ཅེས་ལབ་མྱོང་མེད། ཅེས་ལབ་མྱོང་མེད། འོ་འདི་ལབ་ཡག་བས་བྱས་ཤག་ད་ཡོད་དེ་འོས་ཤུ་རེད་ཤག་ས། དྲང་པོ་དངོས་གནས་རེད། སྐད་ཆ་དྲང་པོ་བཤད་ན་དངོས་གནས་རེད། ད་འདིའི་པ་ར་དེ་འོ་འདི་རེད་བྱས། ངའི་རླུང་འདི་ལས་ཡོད་མ་རེད་པས། རླུང་ཚ་དྲགས་སོང་། ཡིན་ནའི་ལས་གནད་འགག་འདི་དུས་ཚོད་ཏག་ཏག་ཅིག་ལ་འཁེལ་མ་སོང་། དུས་ཚོད་ཏག་ཏག་ཅིག་ལ་འཁེལ་ན་ང་རང་དང་ལེན་བྱེད་ཀྱི་རེད། ཨོ་ངས་ཁོ་རྦད་དེ་ཁོ་ར་དགག་པ་རྒྱབ་ཡག་དང་ཁྱེད་རས་རྟག་པར་ཕིག་རེད་ཟེར་དུས་ངས་ཕིག་བཞིན་པའི་ཅིག་ལབ་ཡག་ཞིག་མེད་པས། གཅིག་བྱས་ན་ཡོད་ཀྱི་རེད། ཡོད་ཀྱི་རེད། དེ་ལས་ང་རང་ང་རང་དོ་སྣང་བྱེད་དགོས་པ་མ་རེད་པ། འོ་ནི་ད་མ་གཞི་ཁོ་རང་ང་གཉིས་དང་པོ་མཉམ་དུ་བསྡད་དུས་ནས་འདྲ་རེད། ང་མཐོ་ས་ཅིག་དང་ཁོ་དམའ་ས་ཅིག་ལ་ཡོད་དུས་ཙམ་ཁོ་ང་གཉིས་རྦད་དེ་ཁོ་རང་མཉམ་དུ་བིང་དང་ལྟོས་ཁ་བྱས་ཅིག་ཡོད་མ་རེད། དེ་ལས་ངས་ད་ང་རས་གང་ཐུབ་ཅི་ཐུབ་གས་ངས་ལབ་གི་ཡོད། ཁོ་ཕ་ཁྱེད་རས་ག་རེ་འདོད་ཀྱི་མི་འདུག་ནས་ང་ལབ་ཤོག་ཨ་ལབ་གི་ཡོད། ག་རེ་ག་རེ་བྱེད་ཀྱི་འདུག་ང་ལབ་ཤོག་ཨ་ལབ་གི་ཡོད། ད་ཡིན་ན་ཁོ་ལབ་ད་ལབ་གི་རེད། ལབ་སོང་དེ་ལས་ད་ལབ་ཡག་གི་ཅིག་མེད་པས། དུས་ཚོད་ཅིག་འོ་དེ་རྦད་དེ་ཁོ་ར་ཕྱི་ཐང་སང་སང་ལོངས་སྐྱོ་ཞིག་ཁེབས་རེད། འོ་ཧའི་ད་ང་ཚོ་འདུག་སེ་མར་འགྲོ་དུས་ཟླ་བ་ག་པར་སླེབས་སོང་། ཟླ་བ་བརྒྱད་པ་དགུ་པ་སླེབས་སོང་ཨ། ཟླ་བ་བརྒྱད་པ་དགུ་པ་ན་ད་ཡང་ཁོང་གཉིས་གཉིས་ཅིག་ནང་ལ་ར་ཞིག་བསྡད་ཡང་ཏིག་འཁྱམས་པ་རེད་ད། འཁྱམ་ག་འདྲ་ཕྱིན་ནི་པཱ་ལི་ལ་བསྡད་བསྡད་ཚར་ད་ནི་བུ་ད་ཕར་ཚུར་ལོག་པ་རེད། འཁྱམས་ཅིག་ཟླ་བ་གཅིག་རེ་ཅིག་བསྡད་ད་དེའི་བར་དུ་ལ་暑假མ་རེད་པས། 暑假བྱས་སློབ་གྲྭ་འགོ་བཙུགས་ཚར་ཅིག་རེད། དེའི་བར་དུ་སློབ་གྲྭ་འགོ་བཙུགས་ཟླ་བ་གཅིག་འཁྱམས་ག་རེ་དེ་ཟླ་བ་གཅིག་ངལ་གསོ་བརྒྱབ་སློབ་གྲྭ་འགོ་བཙུགས་མ་རེད་པས། སློབ་གྲྭ་འགོ་བཙུགས་ཚར་ད་ཨ་ནི་ཁོས་འདྲ་ས། ངའི་ཨ་ཅག་དང་ངའི་པ་ཕ་ད་ཁོང་ཚོ་འདྲ་ས་མར་ཡོང་དུས་ཟླ་བ་ག་པར་སླེབས་སོང་། ཟླ་བ་10པའི་ནང་མར་དགུ་པ་10པ་ས་མར་སླེབས་སོང་ཨ་ག་ལེ་ག་ལེ་བྱས། ད་ཁྱོན་ནས་འགྲོ་མི་འདྲ་ཡོད་རེད་དེ་ལས་ད་ཡང་གནད་འགག་ཆེན་པོ་ཡོད་མ་རེད་不重要འོ་ཡ། ཨ་ནི་ཟླ་བ་10པའི་ནང་འདུག་སེ་སླེབས་དུས་ཙམ་ཨ་ནི་ཁོས་ང་ས། ངའི་པ་ཕ་དང་ངའི་ཨ་ཅག་ང་དེ་བུ་ད་ཕར་ཚུར་ལྟ་ག་ཡོང་མཁན་རེད་ཤག་ས། ད་ཁོང་ཚོ་ད་སྒྲུང་རྒན་ཅིག་ཞུས་དེ་ལས་སོ། རྒན་ཅིག་ཞུས་དེ་ད་ང་ངལ་གསོ་བྱེད་པའི་སྒྲུང་འདི་བཤད་དུས་ཙམ་我要10%的投入这个སྒྲུང་། འོ་ཡ་ང་ངལ་གསོ་སྐར་མ་10། ངལ་གསོ་སྐར་མ་10བརྒྱབ། ངལ་གསོ་སྐར་མ་10བརྒྱབ་རྗེས་ར་མ་ང་ཚོ་ཕན་ཚུན་སྤྱི་སྒྲུང་རེ་བཤད་སྐར་མ་10། 中间咱们休息10分钟，10分钟后继续开始我们的开课，然后ཨ་ནི་ཟིན་བྲིས་དང་དེ་ག་ཡག་པོ་བྱས་བྲིས་གནང་རོགས། རེད་པ། སྐར་མ་10། ཨོ་ཡེ་སི། ད་གཙོ་གཙོ་དེ་སླེབས་ད་དོན་དེ་ག་ཚང་མ་སྐྲག་ལས་ཚ་པོ་ཡོད་མ་རེད། དོན་དེ་ག་ཅི་འདྲ་མི་འདྲ་小打小闹། གཙོ་གཙོ་དེ་སླེབས་རེད་ཁོང་ཚོ། གཙོ་གཙོ་གཙོ་དེ་སླེབས་རེད། ཟླ་བ་10པའི་ནང་ལོགས་གནས་ཚུལ་དེ་ཞེད་སྣང་གོ་རོགས་རེད། 广告开始འོ་ཧའི་རེད་པ། འགྲིག་རེད་པ། ཨོ་40རེད་འདུག་བ། ད་ལྟ་4པའི་སྐར་མ་40། ང་ཚོ་4པའི་སྐར་མ་50། སྐར་མ་50ཏག་སེ་འགོ་བཙུགས་ད། རེད་པ། ངས་ངལ་གསོ་ཅིག་བརྒྱབ། རེད་པ། ཁོ་ཚོ་ངས་སྒྲུང་བཤད་དུས་ཙམ་པ་ངས་རྦད་དེ་ཁོ་རང་སྒྲུང་ནང་འཛུལ་འདུག་བ། འཛུལ་འདུག་མི་འདུག་སྐར་མ་10། སྐར་མ་10། སྔོན་མ་ང་ཚོ་家有儿女དང་འདྲ་ལྟ་དུས་ཙམ་པ་སྐར་མ་15ར་དང་广告ས་ལས་ན་ད་ངས་ད་འདྲ་ཞིག་འོ་རེད་སྐར་མ་10། རེད་མ་རེད། ཁའི་ནང་སྟངས་ཁོང་ཚོ། ད་མི་སྲིད་རྒྱུན་རིང་པོ་སྒྲུང་བཤད་མེད། འདྲ་ཐེངས་མ་གཅིག་ཞིག་ན་བ་ཁྱེར་མི་འདུག་ད་རྒན་ཅིག་ཞུས་ཚབ་ཅིག་ཞུས་དེ་ལེགས་འོ་རེད། ཁྱོད་ཚོ་གཟིགས་ན་ཨ། ངས་ད་གིན་ཁོའི་ནང་མིའི་ལམ་སྐྱོ་སྡུག་པོ་དེ་ག་རི་ཏོག་རིམ་ཏོག་གཟིགས་ན་ཨ། ད་ང་ད་ལྟ་上帝视角རེད། ག་རེ་ཡིན་ཟེར་ན་ཆ་ཚང་ཁོར་ངས་ཀོ་ཏེ་རྐུབ་ཏོ་ཅིང་ལི་ཅིག་བྱས་ཚར་བ་རེད་པ། ངས་བཅུད་ཐོག་དེ་ཅིག་བྱས་ཉན་གོ་རེད། ད་ཁྱེད་རང་ཚོ་ཟླ་བ་10པའི་གནས་ཚུལ་དེ་ཉན་ཚར་སོང་ན་ཁྱེད་རང་ཚོས་ང་ཅིག་ག་རེ་འདི་ཅི་མ་སོང་ནས་ཅིག་མ་ཅིག་འདྲི་ཤག་འདྲི་བྱས་ན་འདྲི་ཤག་འདྲི་བྱས་ན་ནོར་ཤག་རང་གི་ལས་བདེན་པ་རེད་ཤག་ཟེར་ཞིག་མེད་པས། འོ་རེད་མ་ཅིག་ལ་ཡག་རེད་དོ། ཞེད་སྣང་ལ་ཕྱི་ལོགས་ཆར་པ་གཏོང་གི་ཁོང་ཚོ། ལྷ་ས་ཆུ་ཚོད་ག་ཚོད་རེད་དོ་ལྷ་ས། དངོས་གནས་དེ་རིང་མི་མང་པོ་ཞེད་སྣང་སླེབས་སོང་། 有史以来可能今天人最多。ང་དེ་སྔོན་ལ་མང་ཤོས་ལས་6000མི་ཟིན་མྱོང་མེད། དེ་རིང་མི་9000ནང་སླེབས་སོང་། 11ལས་ལས་ཨ་ན་ལྷོད་ལྷོད་འདུག་ངེས་ཚིག་མ་ཤེས་ཤི་ད་འདི་ཉལ་ད། ད་འདི་ཚར་རྗེས་མི་4000སླེབས་དང་སྒྲུང་འདི་ཡང་འགོ་ནས་ཐེངས་གཅིག་བཤད་གོ། མི་གསར་པ་སླེབས་སོང་ན། ད་རེས་དེ་རིང་ག་ས་མི་གསར་པ་ཆགས་པ་སླེབས་འདུག་ཨ། ཁོ་ཚོས་ཧ་གོ་གི་མི་འདུག་ཨ། སྒྲུང་འདི་ཨ་ཉལ་འོ་འདི་བྱས་འགོ་ནས་རྐུབ་ཏོ་གཅིག་བཤད་པའི་ཁུལ་རེད། 我在布达佩斯，老师，我听着流泪了噻。དངོས་གནས་ཨེ་སེམས་སྐྱོ་འདུག་ཨེ། ཁོ་སྙིང་རྗེ་འདུག་ཨ། ཁོ་དང་པོ་དེ་ངས་ཁ་མེད་ཁ་མེད་སྐྱོ་ཉག་ཕིང་འདུག་ཨ། སྒྲུང་འདི་ནས་མ་ཡོད་རེད། གཡུས་ག་ཆོག་ད་འདི་ཉན་ལ། འོ་ད་ལག་པས་ལེམ་ཡག་འདུག་ལེམ་ཤོག་ཨ། 广告又少了1000多人噻། གལ་ཡོད་མ་རེད། ཁོ་ན་ཚོ་སྒྲུང་ཉན་ཉིན་མ་འགྲོ་འགྲོ་རེད། ང་མི་གཉིས་ཡོད་ནས་ལས་མི་གཉིས་ཡོད་ནས་མི་གཉིས་ཀ་ཉན་ཉིན་འགྲོ་གི་ལམ་ཉན་ལབ་ལབ་པ་རེད་སྒྲུང་། སྒྲུང་ས་དེ་མི་ཉན་ཉིན་འགྲོ་བ་ལབ་གོ་རེད། མི་ཉན་ཉིན་མ་འགྲོ་བ་ལབ་གོ་མ་རེད། ད་ག་རེད་པས། བཤད་ཚར་བ་ས་བཤད་ཚར་བ་མ་རེད་བས། ག་བ་ག་བ་ཨ་ད་གཞི་ནས་རེད། ག་བ་ག་བ། 这才哪儿跟哪儿啊？才还没开始呢。ད་ལྟ 高潮点 ད་ལྟ་སྒྲུང་བཤད་རྩིས་ཡོད། ད་ངས་རྩིས་ཀྱི་ཀ། ད་ནོ་སྐར་མ་7འདུག་སྐར་མ་7ཟེར་ནས་ང་འདི་འཐེན་ཚར་བ་ད་བཤད་འགྲིག་འདུག་འགྲིག་མི་འདུག་མི་དུག་ལོག་མི་ཁོ་དུག་ལོག་ད་ཆ་ནི་མར་ཆ་ཆ་རེ་ཤ་ཆ་རེ་ཤ་ལབ་ཡ་ག་རོ་རེད་པས། མི་ཚ་བ་ཚ་བ་ག་ནས་ཉེས་སུ་སྒུག་མེད་པས། ཆ་མར་ནི་ཆ་མར་ཤ་ནི། སྤུ་གུར་བ་འོ་འདྲ་རེད། ཁྱོད་ཚོས་ལྟོས་ཨ། རྒྱབ་ལོགས་ལ་དངོས་གནས་སྙིང་རྗེ་ཡོད་རེད། ད་འདི་ན་སྙིང་རྗེ་ཡོད་རེད་ལ་ནི་ཚིག་པ་ལངས་ཡ་ལས་ཡོད་རེད་ད། ཚིག་པ་ལངས་ཡ་ལས་ཡོད་རེད། ག་ལེ་ག་ལེ་ཉན་ཨ། 见家长的时候 འོ་ད་ད་འདི་རེད། འོ་见家长的时候就是最高潮的 ཟླ་བ་10པའི་ནང་གི་ནང་མི་ཐུག་ཡ་དེ་ཟླ་བ་10པའི་ནང་། ད་ཟླ་བ་10པའི་ནང་གནས་ཚུལ་དེ་ངས་བརྙན་ཐུང་ནང་ལོགས་ལིག་ཙི་བླུགས་བཞག་ཡོད། རྒྱབ་ལོགས་ནས་བླུགས་སྙིང་ཁོ་བྲོ་མི་བྱུང་། བརྙན་ཐུང་ཁོ་བཟོ་སྙིང་བྲོ་གི་མེད་པས། མ་བྲོ་བྱེད་ཀྱི་མེད་པས། ཅིག་རླུང་སོགས་ཅིག་ལངས་གི་མེད་པས། དངོས་གནས་ཁོ་སེམས་གཏིང་ནས་ད་རླུང་འདྲ་ལངས་མྱོང་ཁོ་མེད་དངོས་གནས། ཁོ་མཉམ་དུ་བསྡད་ན་དངོས་གནས་ཁྲག་ཤེད་ཁོར་འཕར་པ། ཁོ་གཉིས་གཅིག་པོ་བསྡད་ན་སྣང་བ་ཁོ་རང་མ་ད་ཁོ་ནང་མི་མཉམ་དུ་བསྡད་པ་ར་ཁྲག་ཤེད་འཕར་ཡ་རང་རེད། འོ་ན་ཀྲུ་ཅོ་ཅོ་བོད་སྐད་སྦྱང་གི་མི་འདུག་གས། ངས་ཁོས་ལབ་པ་རེད། ཁོ་བོད་ཡིག་བོད་ཀྱི་རིག་གཞུང་ལ་ཁོ་ངས་དགའ་པོ་ཡོད་ལབ་རེད་པ། ང་རང་བརྩེ་བ་རྒྱོབ་ཡོད་རེད་པ། ཁོ་དེའི་ཕྱིར་ཀྱང་ང་མཉམ་དུ་བརྩེ་བ་ཁོར་ཞེད་སྣང་ཆགས་བསྡད་ཡོད་རེད། ཁོ་བོད་སྐད་ད་ཞིབ་ཅིག་རྒྱབ་ཤེས་ཀྱི་རེད་དངོས་གནས། ད་ལྟ་ཆིང་ཆིང་ཙང་ཡོད་འདྲ་མེད་པས་ཆ་ཚང་ཤེས་ཀྱི་རེད། ཞོར་ལ་འདི་ལེན་ཞུ་ད། ཞོར་ལ་ཕོར་པ་ཞིག་ཁྱེར་ཤོག་ཨ་ཟེར་ངས་འདྲ་ལབ་རེད་པ། ལས་བསྐུལ་ར་ཆ་ཚང་ཤེས་ཀྱི་རེད། 怎么了？好好讲，他谈个年没呗。原来外国人家里也这样，原来如此。ད་ཉན་ལབ་དགོས་ཨ། ད་གང་མང་མི་ཤེས་ངས་སྐྱོན་སོང་ཨ། ཨོ་ཡ། 中国最近呢。ཕྱི་རྒྱལ་མི་རེད་ད་གར་སོང་པ་ཕྱི་རྒྱལ་མི་ཝེ། བརྙན་ཐུང་ནང་བསྐུར་མི་འདུག་ག་འོ་དེ་རེད། ད་ང་ཚོ་མུ་མཐུད་ཡིན་ད། 主播是四爱吗？是。ད་ང་ཚོ་ཡིན་ད། ད་ཀྲུང་གོ་བ་ལས་སོང་ཨ། ཨོ་ཡ་ད་ག་བ་ལས་སོང་། ཟླ་བ་10པའི་ནང་ཟླ་བ་10པ་ལས་སོང་ཨ། ཀྲུང་མ་གི་ལི་གི་ལི་ཟླ་བ་10པའི་ནང་ལ་མ་ལས་སོང་ཨ། ད་ཟླ་བ་10པའི་ནང་འོ་འདྲ་ས་དང་པོ་དེ། ཁོ་གཉིས་ནང་ལ་རེ་བསྡད་དེ་ཡོད་རེད་པ་མི་ད། སློབ་གྲྭ་རེ་ཞིག་འགོ་བཙུགས་རེ་ཞིག་འགོ་རེ་ཞིག་བཙུགས་ན་བསྡད་དེ་ཡོད་རེད་པ། ཨ་ནི་ཁོས་འོ་འདྲ་ས། ཁོའི་ཨ་ཅག་དང་པ་ཕ་སྤུ་དང་ཕེ་སི་ལ་ཡོང་མྱོང་བ་མ་རེད། ཁྱང་པ་ཡོང་གི་ཡིན་ཟེར་གི་ཡིན་ས། ཨ་ནི་འོ་རེད་ལབ་པས། འོ་རེད་ལབ་པས། ཤོག་ལབ་ལབ་ཡིན། ང་ཁྱད་མི་འདུག་ཨ་ནི་ག་རེ་ཡིན་ཟེར་ན་འདི་སྔོན་ལ་ཡ་ཁ་པར་ནང་འཁྲུག་པ་ར་ཅིག་ཤོར་བ་རེད། དེ་ལས་ཡང་ད་རྒྱབ་ལོགས་ནས་ད་ག་ལེ་ག་ལེ་མེད་པ་ཆགས་རེད་པ་མི། མེད་པ་ཆགས། ཨ་ནི་མི་ངའི་ལས་སང་པའི་ཕུ་ཅོ་ཕུ་ཅོ་དེ་ལས་མི་མི་རེད་པ་མི་རྡོ་མ་རེད་པ། འདི་ག་རེ་མི་སེམས་སུ་དུས་ཙམ་པ་དངོས་གནས་ཅིག་ཤ་གས་བཟོ་མགྱོགས་རེད་མི་ཞིག་རྡོ་དང་ཅིག་སོ་ལོས་བཟོ་མགྱོགས་མ་རེད་པ། ཨ་ནི་ངས་ཁོ་ཚོ་ཅམ་ཅམ་ཁྲིད་མེད་ད་དེ་ག་ཧ་གོ་ན་ད་ང་མི་འདྲ་རྦད་དེ་ཁོ་ར་གནག་སེམས་དང་ཅིག་ཞིབ་ཅིང་འདྲ་སྡུག་པོ་རེད་བསམ་ཨ་ཡོད་ན་བསམ་བྱུང་རེད་པ། བསམ་ཨ་ཡོད་ན་བསམ་བྱུང་། ད་རྒྱབ་ལོགས་ད་ལན་ཆད་པ་ད་ཁོང་ཚོ་ཧོ། བསམ་ཨ་ཡོད་ན་བསམ་བྱུང་། ཨ་མི་ང་ལས་མི་གྲའོ་ཧྲ་ཁྱེད་བྱིང་མི་འདུག་ཁོ་ལས་ང་གཉིས་པ་རག་གི་སྒྲུང་ད་སྐད་ཆ་ད་འདྲ་ཁྱེད་ཁྱེད་མང་པོ་དྲི་གི་མི་འདུག་མི་ངས་ནས་ཤོག་ལབ་པས། ཤོག་དགའ་བསུ་མང་པོ་ཞུ་གི་ཡིན་ལབ་པས། ཨ་ངས་ལས་ཁོང་ཚོ་བས་ཡར་མར་འཁྱམ་ཡག་དང་ཁྲིད་དགོས་བསམ་བསྡད་ཡོད་དངོས་གནས། ག་རེ་ཟེར་ན་འགྲུལ་པ་བྱེད་སྟངས་ཅིག་ང་དངོས་གནས་ཁྱིམ་ཚང་སློབ་གསོ་རྒྱབ་བཞག་ཡོད་རེད་པ། ཨ་འགྲུལ་པ་ཡིན་ན་འགྲུལ་པ་བྱེད་སྟངས་ཅིག་དང་ཅིག་ང་ཚོ་སྤུན་ཀྱག་དང་འདྲ་ལས་བྱེད་ན་ཡང་བྱེད་སྟངས་ཅིག་ཡོད་རེད་པ། སྤུན་ཀྱག་ངའི་སྤུན་ཀྱག་ད་མ་རེད། དེ་ལས་ད་ང་ཁོ་ནང་མི་ནང་བཞིན་བརྩི་གི་ཡོད་ཙང་ཨ་ནི་ཁོའི་སྤུན་ཀྱག་ད་ཁོའི་པ་ཕ་ཨ་མ་དང་པ་ཕ་དང་པའི་པ་ཕ་ཁྲུང་ཁྲུང་དང་ཨ་ཅག་ཁྲུང་ཁྲུང་རེད་པ་མི། ངས་ཡག་པོ་བྱེད་ཀྱི་རེད་པ། འོ་འདྲ་བྱེད་ཡག་པོ་བྱེད་ཀྱི་རེད་པ་མི། ངས་འོ་འདྲ་ཤོག་ལབ་པས། ཤོག་ལབ། འོ་འདྲ་སྐད་བཏང་ལབ་པས། སྐད་གཏོང་ཨ་ནི་ང་ཚོ་ཡར་མར་འཁྱམ། ངས་ཁོང་ཚོ་ཁྱང་པ་ཁྲིད་དགོས་ལབ་པས། ཁྱེད་རང་སློབ་གྲྭ་ཡོད་དུས་ཙམ་པ་ངས་ཁྱང་པ་ཁྲིད་དགོས། ཨ་ནི་ང་སློབ་གྲྭ་ཡོད་དུས་ཁྱེད་རང་ཁྱང་པ་ཁྲིད་ལབ་པས། རེད་མ་རེད། ཨ་ནི་ཁོང་གཉིས་སློབ་གྲྭ་འགྲོ་དགོས་འདུག་འོ་འདྲ་ལབ་པས། ཨ་ནི་འདྲ་ས། ཡོ་ས། ད་འོ་འདྲ་ས་འོ་གཅིག་རེད་གཅིག་ཕྱིན་པ་རེད། ཁོའི་ནང་མི་ནི་འོ་འདྲ་རེད། གཏན་འཁེལ་ཡ་ཅི་ཡོད་མ་རེད། ད་ཡོད་ད་ག་ལེ་ག་ལེ་ལབ་མི་འདའ། གྲུམ་འདུག་ག་ལེ་ག་ལེ་ལབ་མི་འདའ། གཏན་འཁེལ་ཡ་ཅི་ཡོད་མ་རེད། ཨ་ནི་ཟ་འོ་གཅིག་ཕྱིན་སོང་། ཨ་ནི་འདྲ་ཟིག་ས། ཁ་པར་ནང་ལོགས་ལ། ད་ཡོང་གི་མེད། ད་ཡོང་གི་མེད། ཡང་མིན་ན་ང་དང་ཁོ་ཕར་ཤོག་ཕུ་ཐོག་ཡ་ལི་སི་པན། ཕུ་ཐོག་ཡ་ལ་ཕར་ཤོག་ས། ངས་འོ་རེད་ལབ་པས། ང་འདུག་ཕུ་ཐོག་ཡ་འགྲོ་མྱོང་བ་མ་ར། ལི་སི་པན་འགྲོ་མྱོང་བ་མ་ར་མི། ཨ་ནི་ལྟད་མོ་ར་བལྟས་ཡར་མར་འཆམ་འཆམ་ར་བྱས། ཨ་ནི་འདི་ག་ར་འཁྱམས་ར་བྱས། ཨ་ནི་ཏག་ཏག་འདུག་ལས། ཁོའི་ནང་ཕྱིན་ན་ཨ་ནི་ཁོའི་ཨ་ཅག་ནང་བསྡད་ཡ་ཡོད་རེད་ཟེར་བ་མི། ཨ་ཅག་ནང་བསྡད། ཨ་ནི་མགྲོན་ཁང་དང་འདྲ་ལས་ཅིག་དངུལ་ཡ་ཁྱེར་བཏང་དགོས་མ་རེད་ཨ་བསམ་བྱུང་། ཨ་ནི་བུ་ཅོ་དེ་ནང་མི་ཅིག་ཐུག་ག་འདྲ་རེད་དོ་ཅིག་ལྟ་ཙེ་བྱས། ད་ཆ་ཚང་མཚམས་དེར་ད་ཡང་ཁ་ཆེ་ང་ཕ་གིར་ཁོ་ནང་མི་ཐུག་ག་ཕྱིན་པ་རེད་ཟེར་མ་རེད། ད་ང་རང་ལས་སེམས་པའི་ནང་འཁྱམ་ཡག་གི་སེམས་པ་ཅིག་ཡོད་རེད་ད་ཡང་རེད་པ་ཡང་། འོ་འདྲ་བསམ་ད་བྱས་ན་ང་ཚོ་ཕར་ཕྱིན་པ་རེད། ག་ལེ་ག་ལེ་བྱས་ཕར་ཕྱིན་པ་རེད། འོ་འདྲ་ཤོག་ལབ་རེད། འོ་ད་ཕར་འགྲོ་ཡག་གི་ར་དེ་ག་ཚང་མ་བརྙན་ཐུང་ནང་ནས་ཡོད། བརྙན་ཐུང་ནང་བཟོས་བཞག་ཡོད། ད་ཕར་འགྲོ་བའི་ཉིན་དང་པོ་དེ་གཅིག་པོ་བརྙན་ཐུང་ནང་ཡོད་རེད། རྒྱབ་ལོགས་ནས་རྐང་གཅིག་ཡོད་མ་རེད། ཁོང་ཚོ་བརྙན་ཐུང་བཟོ་ཡག་གི་བསམ་བློ་ད་ཀླད་ཀོར་མི་འདུག་རྦད་དེ་ཁོར་བུ་སུ་དོག་པོ་ཞིབ་ཅིག་མེད་པའི་ནང་ཁོར་ཡུག་ང་བུ་སུ་དོག་པོ་ཨ་ཀི་ཙི་མཐོང་མྱོང་ཁོར་མེད་དངོས་གནས། ཅིག་ཕར་ཅིག་སི་སི་སང་ར་ཞིག་ད་ཅིག་ཁ་ནས་ཕར་བཤད་ཆོག་ཆོག་ར་ཞིག་ད་ཅིག་ཨ་འདྲ་ཞིག་ཡོད་མ་རེད་ད། ག་རེ་ཡིན་ན་ཅིག་བསམ་བྱས་བསྡད་མེད་པས། ཟབ་གཏོང་ལུས་ར་ཅོར་ད་ངས་ལབ་གོ། ད་ང་ཚོ་འོ་དེ་ཉིན་དེ་ཕར་ཕྱིན་པ་རེད། ཕར་འགྲོ་དུས་ཙམ་པ་ངས་ལབ་པས། ཁྱེད་རང་ནང་བསྡད་རེད་པ་ལབ་པས། ཁྱེད་རང་ནང་བསྡད་རེད་པ་ལབ་པས། ཁྱེད་རང་ནང་བསྡད་ན་ཨ་ནི་ཁྱད་པར་མ་རེད། ཨ་ནི་ང་ཡང་མིའི་ཅ་ལག་ཟ་ཡག་དང་མིའི་ཁེ་བཟང་ཟ་ཡག་བཟོ་འདྲ་དགའ་པོ་ཅིག་མེད། དངོས་གནས་མིའི་ནང་ལ་བསྡད་ན་ཨ་ནི་བསྡད་པ་པག་བྱས་མི་ལ་ངས་ལག་རྟགས་འཁྱེར་དགོས་བསམ་བྱུང་། ཨ་ཅག་དེ་ངས་ལག་རྟགས་འཁྱེར་བས། ང་རའི་ལག་རྟགས་འདྲ་ཅ་ལག་འདྲ་ཡོད། གསར་པ་ད་མ་རེད། དེ་ལས་ཅ་ལག་རྙིང་པ་ད་ལྟ་ཧྥིན་ཏི་གི་སྟོད་པ་འདྲ་མེད་པས། གུ་ཀྲོ་གི་སྟོད་པ་འདྲ་ཅུ་ཡོད་ཧྲོ་ཚང་ཅག་འདྲ་བྱེད་མགྱོགས་འདྲ། འོ་འདྲ་སྟོད་པ་ཅིག་འཁྱེར། གོ་ཧོང་གསར་པ་གསར་རྐྱང་ཞུས། འོ་འདྲ་ཅིག་འཁྱེར། ཨ་ནི་ཨམ་ཅོག་ཁྲ་འདྲ་མེད་པས། འདྲ་གསར་པ་གསར་རྐྱང་ཁ་མ་ཆུ་མགྱོགས་འདྲ། མ་བཏགས་མགྱོགས་འདྲ་ཅིག་འཁྱེར་བས། ལག་རྟགས་ཡིན་ལབ་ཅེས་བྱས། ང་རའི་སེམས་གཏིང་ནས། ད་ཉན་འདུག་ཨ་ཅག་དེ་འདུག་ང་ད་ལྟ་ཇ་ཆེན་མའོ་འདྲ་མང་པོ་བཤད་ན་མི་འདུག་གས་ཁོང་ཚོ། ད་ཇ་ཆེན་མའོ་ངས་བེད་སྤྱོད་མ་བཏང་བྱས་བཤད་འདུག་ཨ། ངས་ཨ་ཅག་དེ་ཇ་ཆེན་མའོ་དང་དགའ་པོ་ཡོད་པས་ངས་ཆག་པོ་ཞིག་འཁྱེར་འོ་བསམ་བྱུང་། ཨ་ཅག་དེ་ལྟ་མྱོང་མེད་ས། ཁྱད་པར་མ་རེད། ཨ་ཅག་ཟེར་ནས་ལས་འདིར་ད་ལོ་23། ང་ལས་པའི་ལོ་5་གས་ཆུང་བ་རེད། ལོ་5་6་གས་ཆུང་བ་རེད་ད། ལྔ་ཟ་ཆོག་མ་རེད་པས། ལོ་5་གས་ཆུང་བ་རེད། ཨ་ཅག་འདི་ཡོད་རེད། ཁྱོ་ག་མ་རེད། དེ་ལས་ཧྥི་ཡང་སི་ཟེར་ན་ཝེ་ཝུན་ཧྥུ། འོ་འདྲ་བྱས་ཁོ་གཉིས་མཉམ་དུ་བསྡད་ཡོད་རེད། ད་ང་ཨ་ཅག་འདི་ནང་འགྲོ་ཡ་རེད་པ། མི་ཁོང་ཚོ་ནང་བསྡད་ན་ཨ་ཅག་འདི་ནང་བསྡད་ཡ་རེད་ཟེར་ཁོས། ང་ཨ་ཅག་ནང་བསྡད་ན་ནི་ཨ་ཅག་ནང་རེད་ན་ཨ་ཅག་ལག་རྟགས་རེ་ཅིག་འཁྱེར་དགོས་རེད་ཟེར། ད་ཨ་ཅག་ཟེར་དུས་ཙམ་པ་ངས་ཁོའི་ཨ་ཅག་ཟེར་གོ་རེད་ད། ང་དེ་ཨ་ཅག་འདི་མོ་འདྲེ་མོ་དུས་དུས་ན་འཇོག་རེད་མོ་སོན་འདྲེ་མ། ད་ངས་ཨ་ཅག་ལབ་དགོས་ར། འོ་འདྲ་བྱས་བྱས་ཨ་ཅག་ནང་བསྡད་ན་ཨ་ཅག་ལག་རྟགས་རེ་ཅིག་འཁྱེར། ང་ཚོ་ཡིན་ན་ད་བོད་པའི་ལུགས་སྲོལ་བྱས་ཙི་ན་ཅིག་མིའི་ནང་མགྲོན་པོ་འགྲོ་དུས་དཀར་གསུམ་རེ་ཅིག་འཁྱེར། ཅིག་རྔན་པ་རེ་ཅིག་འཁྱེར། ཞོ་འོ་མ་མར་དེ་ཚོ་ཚང་མ་འཁྱེར་དགོས་རེད་པ། ད་འདྲ་འཁྱེར་ཡ་མེད་ཙང་འཁྱེར་ཡ་འོ་མ་རེད་ལབ་ནི་ད་བུ་ཆོ་དེ་བོད་པ་མ་རེད་པ། མི་ཨ་ནི་ངས་ང་རའི་ག་རེ་བྱུང་བྱུང་གི་ལག་རྟགས་རེ་ཅིག་མེད་པས། འོ་འདྲ་རེ་ཅིག་འཁྱེར་འོ་བསམ་བྱུང་རེད་པ། འོ་འདྲ་རེ་ཅིག་འཁྱེར། ཨ་ནི་དེའི་སྒང་ལ་ཡ། འདིའི་སྒང་ལ་འུ་མདོ་ག་རེ་བོར་བས་ཟེར་ན། ངས་ཁོ་ལབ་ཡིན། ཁྱེད་རའི་ནང་ཁྱེད་རའི་ཨ་ཅག་ནང་བསྡད་ཡ་ཡིན་ན་ཨ་ནི་ཁྱད་པར་མ་རེད། ངས་གནམ་གྲུ་པ་སེ་དེ་ངས་བཏང་དགོས་ལབ་ཡིན། ཁོང་གཉིས་ཡར་མར་འགྲོ་གི་མི་གཉིས་ཀྱི་གནམ་གྲུ་པ་སེ་ཚང་མ་ངས་བཏང་པ་རེད། ཁོ་ཡོད་ས། ང་ཡང་འདྲ་ཡིན། ག་རེ་ཟེར་ན་ཉ་དམར་པོ་ཅིག་ཚང་མ་ཁོའི་ནང་ནས་ལྟ་ན་ང་ཕ་གིར་ཕྱིན་ནས་ལས་སྐད་བཤད་གི་དབང་ཆ་གང་ཡོད་མ་རེད། རེད་མ་རེད་པས། སོ་སོས་ཕར་བསྟན་ཆོག་ཆོག་ཅིག་དང་ཅིག་བྱེད་ཆོག་ཆོག་ཅིག་ཕར་བྱས་ཡོད་ན་ཨ་ནི་འོ་ཁྱེད་འཁྱེར་དགོས་མེད་ད། ཁྱེད་རའི་ནང་གི་ལྟོ་ཕོག་ཅིག་ཟ་མྱོང་མེད་ད། སྐྱག་པ་འཁྱེར་དགོས་རེད་ཟེར་ལ་དབང་ཆ་ཡོད་རེད། གལ་སྲིད་བྱུང་བ་ཆ་བཞག་ན་རེད་མ་རེད། འོ་འདུག་བྱས་བྱས། ངས་ཚང་མ་ལོ་ངས་བཏང་བཞག་པས། ད་ང་ཚོ་ཕར་ཕྱིན་པ་རེད། ད་ང་ཚོ་ཕར་འགྲོ་དུས་ཙམ་པ། གནམ་གྲུ་མེད་པས་ཤི་པང་ཡ་གི་མ་ཏ་ལི་ཟེར་ཞིག་མེད་པས། འོ་དེ་ནས་གནམ་གྲུ་བྱས་པ་རྒྱག་དགོས་རེད། འགྲོ་སྟངས་མི་འདུག་ཨ་ནི་ཤི་པང་ཡ་མ་ཏ་ལི་བར་དུ་ཉལ་ཆུ་ཚོད་2་བསྡད། མ་ཏ་ལི་ནས་ཡང་ལི་ཙི་པན་ལ་ཡ་ཆུ་ཚོད་2་བསྡད། ད་བསྡོམས་པས་ག་ད་ཆུ་ཚོད་5་ཙམ་ཞིག་ཡང་དེ་ལན་གྲངས་མ་རེད་ད། དཀྱིལ་ལ་ཡ་ཤི་པང་ཡ་ལ་ཆུ་ཚོད་3་4་5་ཙམ་ཞིག་ངལ་གསོ་རྒྱག་དགོས་མེད་པས། འོ་འདྲ་བྱས་པ་རྒྱག་ཞིག་མེད། གནམ་གྲུ་བྱས་པ་རྒྱག་ཞིག་འོ་དེ་རེད། འོ་འདྲ་བྱས་ཕར་ཕྱིན་པ་རེད། ཕར་ཕྱིན་བྱེད་དུས་ཙམ་པ་ཨ་ནི་གནམ་གྲུ་ཕ་གིར་བྱས་པ་བརྒྱབ་བསྡད་དུས་ཨ་ནི་ཁོང་གཉིས་འོ་བརྙན་ཐུང་ནང་ཡོད་རེད། འོ་དེ་ག་ཤི་པང་ཡ་ལ་ཡོད། གནམ་གྲུ་བྱས་པ་རྒྱག་པོ་ཡོད་ཟེར་ངས་འདྲ་བོ་ཚང་མ་བརྙན་ཐུང་ནང་ལ་བླུགས་པ་ངས། ཨ་ནི་འོ་འདྲ་བསྡད་དུས་ཁོང་གཉིས་གཅིག་པོ་རེད་པ། གཅིག་པོ་ཡོད་དུས་ཙམ་པ་ཡང་བརྙན་ཐུང་རེ་བཟོས་བྱས་མི་སྣང་བ་སྐྱིད་པོ་རེ་ཞིག་འདུག་ཨ། འོ་འདྲ་བྱས་བཟོས་པ་རེད། ཕར་ཕྱིན་པ་རེད། ད་ཁོང་ཚོ་ཕར་ཕྱིན་དུས་ད་ངས་འདྲ་བསམ་བྱུང་ནས་ཁོ་རང་ང་རང་དངོས་གནས་ལྷག་བསམ་རྣམ་དག་བྱས། འོ་བུ་ཆོ་གིས་ཁོ་ང་ཁོ་མཐོང་ཆེན་བྱེད་དགོས་ལ་ནི་ཁོའི་ཨ་ཅག་དང་པ་ཕ་དེ་དཔེ་གྲུང་གྲུང་རེད་པ་མི། ཨ་ནི་དུ་བ་ཕ་སྤུན་ཀྱག་ཐག་རིང་པོ་འདྲ་མ་རེད་པ། ང་ལས་མི་བུ་ཆོ་ལ་དཔེ་སེམས་པ་ཁོ་རང་ང་རང་ལྷག་བསམ་རྣམ་དག་གི་སེམས་པ་དཔེ་དེ་གཙང་མ་གཙང་རྐྱང་ཞིག་འཁྱེར། མི་ལ་ལག་རྟགས་འཁྱེར་དགོས་ཡ་འཁྱེར་དེ་ཚར་ད་ངས་ཁོ་འདོ་འདྲ་ལབ་ཡིན། གལ་སྲིད། ངས་ཅིག་བྱེད་སྟངས་མ་འདྲ་ད་ང་ཚོ་འདིར་བ་入乡随俗ཟེར་ད་འདྲ་པོ་འདྲ་པོ་རེད་པ་ད། གལ་སྲིད་ངས་བྱེད་སྟངས་མ་འདྲ་བ་ར་ཅིག་ད་ཅིག་སྡུག་པོ་ར་ཅིག་ད་འདྲ་ད་ག་ར་ཁ་ལོག་ར་བྱེད་སྟངས་ཁྱོད་ཚོའི་ནང་གི་ལུགས་སྲོལ་དང་མི་མཐུན་པ་ར་བྱས་ན་སྐུ་མཁྱེན་ང་ལ་ངས་འགྱུར་བ་བཏང་དགོས་ལབ་པའི་སྐད་ཆ་དང་མི་འགྲིག་པ་ཡིན་ནའི་འདྲ། སྐད་ཆ་དང་མི་འགྲིག་པ་ཡིན་ནའི་འདྲ། ཅིག་བྱེད་སྟངས་མི་འགྲིག་པ་ཡིན་ནའི་འདྲ། འདྲ་ག་རེ་མོ་ག་རེ་བྱུང་ནའི་འདྲ། ང་འོ་འདྲ་བྱས་ལ་ངས་ལམ་སང་འགྱུར་བ་བཏང་དགོས་ལབ་པའི་ཁོ་ཡོ་ཡོ་རང་སེམས་ཁྲལ་མ་བྱེད་ས། ང་རའི་སེམས་པའི་ནང་དུ་འདོན་འདྲ་དངངས་སྐྲག་ར་ཞིག་མེད་པས། ང་ཟ་གཏོང་ང་ར་ཞུ་སྙིང་འགྲོ་གི་ཨ་ད་དངོས་གནས་ཁོ་ར། ཨ་འདྲ་བྱས་འཁྱེར་བས་ང་དང་པོ་ཕར་འགྲོ་དུས་ཙམ་པ་ཨོ་ཧའི་ད་ནང་སླེབས་རེད། ད་ནང་སླེབས་འོ་མ་རེད་ད། ངེད་ལ་གནམ་ཐང་ནས་མར་འདུག་སེ་བབས་རེད། གནམ་ཐང་འདི་ནས་བྱས་ཁོའི་ཨ་ཅག་གནམ་ཁོའི་ཨ་ཅག་ནང་འདི་བུ་དོ་བེད་དེ་འདི་རེད་ཤག་མོ་ཊ་དེ་ན་སྐར་མ་10། ག་རེ་ཟེར་ན་ལི་སི་པན་གྱི་机场ཟེར་བའི་གནམ་ཐང་ཞིག་འོ་དེ་གྲོང་ཁྱེར་དཀྱིལ་དེ་འདུག་ག་ཁོའི་ཨ་ཅག་ནང་ལས་གྲོང་ཁྱེར་དཀྱིལ་དེ། ད་ལྟ་ང་ཚོའི་世界杯རྒྱབ་རྩི་འདྲ་གི་ཕུ་ཐག་ཡག་གི足球场འདྲ་མི་འདུག་ག་ཕག་ཙི་འདྲ་མེད་པས་འོ་འདྲ་ཞིག་འདུག་ཟུས་ད་ག་རང་ཁོ་ར་ཟུས་ད་ག་རང་ཁོ་ར་འོ་འདྲ་ཞིག་འདུག་འོ་ཅག་དེ་འོ་ན་ཟུས་དེ་འོ་དེ་དེ་གི་ཨ་ནི་འོ་འདྲ་བྱས་ངས་འདྲ་ལབ་པ་ཨ་ནི་ཁྱེད་རའི་ཨ་ཅག་ཁོའི་ཨ་ཅག་གི་ཁྱོ་ག་ཞིག་མེད་པས་ད། ཁྱོ་ག་དེ་ལོག་ར། ཁྱོ་ག་དེ་འདི་འདུག་ག་མི། མོ་ཊ་འདུག་ག་ངས་འདྲ་ལབ་པས་དེ་རིང་དགོང་དག་ཁྱེད་རའི་ཨ་ཅག་གི་ལེན་ག་ཡོང་གི་རེད་པས་ལབ་པས། ཡོང་གི་མ་རེད་ཟེར། ན་ཡོ་ཁྱད་པར་མ་རེད། ག་རེ་ཡིན་ཟེར་ཐག་ཉེ་པོ་རེད་འདུག་ག་མི། ཐག་ཉེ་པོ་རེད་འདུག་ག་མ་ལེན་ནས་ད་ཁྱད་པར་མ་རེད་དེ་ལས་ད་ཡག་ཤོས་ན་ལེན་ན་ཡག་ཤོས་རེད་པ། ང་གཉིས་གཉིས་རྦད་དེ་གནམ་གྲུ་ཁོར་ཆུ་ཚོད་5་ཙམ་བསྡད་དཀྱིལ་ལ་ཡ་རྦད་ངལ་གསོ་རྒྱབ་འདྲ་སྒུག་གནམ་གྲུ་སྒུག་བྱེད་དུས་དཀའ་ལས་ཞེ་ན་ཁག་མ་རེད། འདི་གང་ཕ་གིར་སླེབས་དུས་ཙམ་པ་རྦད་དེ་དགོང་དག་སྣ་དགོང་ཆུ་ཚོད་12་ཟིན་འགྲོ་གི། དཀའ་ལས་ཞེ་ན་ཁག་འདུག་ག་ལེན་ན་ཡག་ཤོས་རེད་བསམ་སོང་། དེ་ལས་ད་ང་ར་བྱས་ན་ད་རོགས་པ་མོ་ང་ཚོ་ལྷ་སའི་གནམ་ཐང་ནས་བྱས་རྦད་དེ་ཁོར་ཆུ་ཚོད་སྐར་མ་40་འགྲོ་གི་རེད། དེ་ལས་རོགས་པའི་རོགས་པ་ཁྲིད་ཡོང་གི་རེད་ཟེར་ལབ་ན་རྦད་དེ་ཁོར་ཕར་ལེན་ག་འགྲོ་གི་མེད་པས་འདྲ་ཡིན། དངོས་གནས་འདྲ་ཡིན་ལ་ནི་རྦད་དེ་རོགས་པ་གཅིག་པོ་མ་རེད། རོགས་པའི་རོགས་པ་ད་རོགས་པ་ཞིག་ད་ཕར་ཆགས་མ་རེད་པ། སོ་སོའི་ནང་གི་བུ་དང་བུའི་དགའ་རོགས་འདུག་སེ་ཡོང་གི་རེད་ལབ་ན་ལེན་ག་འགྲོ་ཡག་གི་བསམ་བློ་ཅིག་ཡོད་རེད་པ། ཡ་ད་དེ་ཡོད་མ་རེད། ད་དེ་མེད་ནའི་ཁྱད་མི་འདུག་ག་རེ་ཟེར་ན་སོ་སོའི་要求དེ། གར་ས་严以律己 གར་ས 宽以待人 ས་མ་རེད་པས། འོ་འདྲ་རེད་པ། ཡ་སོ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 ས་སོ་སོ་གི་ཅིག་ཆ་རྐྱེན་དེ་མི་ཚང་མ་ཚང་དགོས་ཡ་གི་དེ་ངེས་པ་ཡོད་མ་རེད་པ། ངས་འདྲ་བསམ་ན་བསམ་བྱུང་དེ་ལ་ད་མ་ལེན་ལས་གལ་ཡོད་མ་རེད་བསམ་བྱུང་། ད་འོ་འདྲ་བྱས་མོ་ཊ་སྒུག་པ་རེད། གནམ་ཐང་ནས་མར་བྱོན་མོ་ཊ་བཀག་བྱས་ཤོག་ས། མ་གཞི་ཐག་ཉེ་པོ་རེད་པ། ཡ་སྡུག་པོ་གང་ཡོད་མ་རེད་ཨ་བསམ་བྱུང་། འོ་ཧའི་ཁོང་ཚོ་གནམ་ཐང་ནས་མར་ཐོན་ཚར་ད་མོ་ཊ་བཀག་དགོས་བསམ། ད་ཏག་ཏག་ཁོ་ར་高峰期 དེ་ཁྱི། ཡར་མར་གནམ་གྲུ་མར་ཡར་མར་བབས་མཁན་ཞིབ་ཅིག་ཡོད་པ་འདྲ་འདུག་ག་མོ་ཊ་བཀག་མ་ཐུབ། མོ་ཊ་བཀག་མ་ཐུབ་པ། ཨ་པོ་ད་གོམ་པ་རྒྱབ་བྱས་ཕྱིན་ནས་སླེབས་ཡོད་ཨ་བསམ་བསམ། མོ་ཊ་ཆུ་ཚོད་2་བཀག་པས། ཆུ་ཚོད་2། ང་རྒྱབ་ལོགས་དཀའ་ལས་ག་རེ་ཟེར་ན་གནམ་གྲུ་ནང་ལོགས་འདུག་བསྡད་དེ་དུས་ཙམ་པ་སྐེད་པ་ཆེ་ན་ན་གི་མེད་པས། ཅ་ལག་གིས་ཁོང་གཉིས་ཅ་ལག་འདྲ་ཡོད་རེད། 行李箱 མེད་པ་བྱས། 托运行李箱 མེད་པ་བྱས། ཅ་ལག་ང་ཏོ་པའི་བག་ཞིག་དང་ཁོ་ཏོ་པའི་བག་ཞིག་མི་ཤོར་མ་རེད་པས། ཁོར་ཁྱི་འགྲོགས་མ་རེད་པས། ན་དཀའ་ལས་ཞིག་ན་ཁང་མེད་པས། ང་དངོས་གནས་ཁོར་རྒྱབ་ཅིག་ཉོབ་བྱུང་། རླུང་འདུག་ཡར་ལངས་འགྲོ་ལངས་འགྲོ་བྱེད་ཀྱི་འདུག་ཨ་མི། ཉན་འདྲ་ལབ་པས། ད་ག་འདྲ་བྱེད་ག་ལབ་པས། ཁོའི་ཁ་པར་ནས་མོ་ཊ་བཀག་སོང་མི་འདུག་ངའི་ཁ་པར་ནས་མོ་ཊ་བཀག་སོང་མོ་ཊ་ཡོང་། དེ་ཧྲི་གས་འདི་ཅིག་取消订单 ག་རེ་མེད་ཐིག་ཐག་ཉེ་པོ་ཞིག་ན་ཡོད་མ་རེད་པས་ན། ཐག་ཆོད་པོ་བྱང་ཆུབ་ཅི་ཁྲག་ནང་ལོགས་ཧ་གོ་ར་ཁོང་ཚོ། གར་ས 天桥 སོར་天桥 སོར་མ་རེད། གར་ས 高架 སོར་ནས་སྐོར་ར་སོར་པ་ཙི་རྒྱག་མ་པས། འོ་འདྲ་ཚོ་སྐོར་པ་ཙི་རྒྱབ་ཚར་ད་ནི 你才去这么近的地方，他也不想挣这个小钱 རེད་མ་རེད། ཁོ་ཡོང་འདྲ་ཚེ་བས་取消订单 བྱེད་ཀྱི་ཡག་པོ་མི་འདུག་འོ་འདྲ་ཚེ། འོ་འདྲ་ཚེ་取消订单 བྱེད་ཀྱི་ཡག་པོ་མི་འདུག་མོ་ཊ་རྐང་བྱས་ར་མ་ཆུ་ཚོད་2་ཙམ་ཞིག་བས། དེ་ཁོར་སྒུག་བྱས་བསྡད་པས། ཆུ་ཚོད་2་ཙམ་ཞིག་རྦད་དེ་ཁོར་སྒུག་བྱས་བསྡད་པས། ད་ཕ་གི་འདུག་བྱས་སྒུག་བྱས་དུས་ཚོད་མ་ཨ་ནི་འུ་ཐུག་མེད་པས། ད་ག་འདྲ་བྱེད་ག་ལབ་པས། ད་འདྲ་བྱས་འདུག་ས་ཁོའི་ཨ་ཅག་ཁ་པར་ནང་ནས་ལས། ག་རེ་མོ་ཊ་སྐད་བཏང་ཡག་གི་ཐབས་ཤེས་བཏང་སོང་མི་འདུག་ས། ད་རྒྱབ་རྒྱབ་དེ་འདྲ་ས། ཡང་མིན་ཁྱོད་གཉིས་འདི་མེད་པས། 航站楼 2号航站楼 ཟེར་མེད་པས། ད་ག་ན་གནམ་གྲུ་ཡར་འཛེག་ས་ཞིག་འོ་དེ་རྒྱུ་ད་ས། འོ་དེ་རྒྱུ་ད་མ་ཐོན་སྟེ་མ་ཕྱིན་བྱས་ཡར་འཛེག་སའི་རྒྱུ་ད་མོ་ཊ་བཀག་ཚོགས་འདུ་ཁ་པར་རེད་ས། འོ་བསམ་སོང་། ད་འདི་ངས་ནས་ལབ་མ་རེད། རྒྱབ་རྒྱབ་དེ་ཆུ་ཚོད་2་ཕྱིན་ཚར་བ་ལག་པས་ད་གཡོ་ཞིག་གང་མ་རེད། 小打小闹 啊，前面还都是小打小闹 འུ་ནས་ཁོར། 先润一下嗓子 ས། ད་འུ་ནས་ཁོར་ཁོང་ཚོ་མིག་པུ་ས་ག་འདུག་ཨ། རྒྱུད་རིང་པོ་སྒྲུང་བཤད་ཡོད་མ་རེད་པ། འདི་གང་ལ་ཡང་འདྲེ་སྒྲུང་རྦད་དེ་ཁོར་འདི་ཚ་པོ་འདྲ་བཤད་མེད་པས། 姐，你背刺我吗？我没有背刺，你以为我和好了吗？你看发色呀，Justin，你看发色，这是以前的，ག་རེ་背刺，ག་རེ་背刺བྱས་སོང་ད། ག་རེ་背刺བྱས་སོང་ཨ། འོ་ཡ། ད་ཇེམ་ས་འདི་ནི་གེམ་ཞིབ་ཅིག་གེ་ད་ག་རེ་ཆོབ་ཚ་པོ་ག་རེ་ལབ་གི་འདུག་ད་ད། ད་ད་ཆོབ་ཚ་པོ་ག་ལབ་གི་མི་འདུག་གོ། ད་ཁོ་ཨ་ཅིང་ཡིག་སི་ས་ཀོ་ཅེ་ད་དངོས་གནས་ཁ་ཁོར་བེད་ཤེས་ཅེ་ཁོར་ཤེས་ཡོད། ད་དེ་ལས་མགྱོགས་པ་བཏང་ཡ་མི་འདུག་ད་ང་གཉིས་འོག་ཏུ་བྱས་སྒང་ལ་ཡར་ཕྱིན་པ་རེད། སྒང་ལ་2号航站楼 མེད་པས། འོ་དེ་སྒང་ལ་ཡར་ཕྱིན་པ་རེད། མོ་ཊ་བཀག་ག་ཡར་ཕྱིན་པ་མོ་ཊ་ཏག་སེ་རག་བྱུང་། ད་མོ་ཊ་རག་ཚར་ད་ལོས་ལོས་རེད་བཟོ་བ་མི་སེམས་པ་ར་དེ། ནང་ལོགས་མོ་ཊའི་ནང་ལོགས་ཡར་འཛུལ། མོ་ཊའི་ནང་ལོགས་འཛུལ་དུས་ཤིག་ད་རྦད་དེ་སེམས་པའི་ནང་དངངས་སྐྲག་བཟོ་ཅིག་མེད་པས། ཨ་ཙི་ད་ག་རེ་ཟེར་ང་ཁོ་མཐོང་ཆེན་བྱེད་དགོས་རེད་པ། ད་ཁོ་ནི་ངའི་གཟུགས་ཀྱི་ད་ཙམ་འདྲ། གད་སྙིགས་བཟོ་འདྲ་ཅིག་ཁྱི་བཟོ་འདྲ་འདྲ་ཡིན་ན། གལ་བ་མ་རེད། ང་ར་པས། ཏྲེ་ལེ་ས་དེ་ནས་ཡིན་ནས་རེད། རྐང་པ་དུ་སྒྲོག་ཙེ་གང་བཞག་གཉིས་འགྲོ་ན་བཞག་ཡ་རེད། མི་ཤོག་ལབ་རེད་པ། མི་ང་ར་འདྲ་ཀུ་ཅི་ཀུ་ཅི་ང་ཁྱེད་ཚོའི་ནང་ལ་བཞག་ད་ལབ་རྒྱུ་མ་རེད་པ། མི་ཤོག་ལབ་དུས་ཙམ་ཁྱོད་ཚོ་ང་ཤོག་ལབ་ན་ད་ཨ་ནི་ང་ར་འདྲ་ལྷོད་ལྷོད་བྱས་བསྡད་ཀྱི་ས་འདྲ་མ་རེད། ད་ང་ཁོ་མཐོང་ཆེན་བྱེད་དགོས་རེད་པ། མི་ཁོའི་ནང་མི་ཐུག་གོ་ཡིན་ན་ང་ལས་མི་དངངས་སྐྲག་རེ་བྱེད་ལབ་གི་འདུག་ཨ། ངས་ཁོ་ལབ་ཡིན། ང་དངངས་སྐྲག་ལངས་ཀྱི་ལབ་ཡིན། ཁོ་ནི་ས་དངངས་སྐྲག་བྱེད་དགོས་མ་རེད་ས། འོ་དེ་གའི་ལྟོས་ཁ་དེ་གའི་ཚང་མ་ལོག་འདི་ན་ཡོད་རེད། ག་རེ། ངས་ཐད་གཏོང་བརྙན་ཐུང་ནང་ལོགས་ངས་བཟོས་བཞག་ཡོད། བརྙན་ཐུང་ནང་ལོགས་ངས་བཟོས་བཞག་ཡོད། ད་འོ་ན་ཟེར་ད་ནང་སླེབས་རེད། འོ་ཧའི་ད་ཁོང་ཚོ་སྒྲུང་དངོས་སུ་ད་འདི་ནས་འགོ་བཙུགས་པ་རེད། འོ་ཡ། 真正的故事现在才开始。 ཁོའི་ནང་གི་འདིའི་ཉིན་མོ་དེ་ནས་ཐེམ་པ་ཡར་འཛུལ་ནས་ཆེ་དངོས་གནས་ཁོ་རང་ཉིན་མོ་དངོས་གནས་སྐྱིད་པའི་སྐར་མ་གཅིག་སྐྱིད་པའི་ཉིན་མོ་ཤར་མ་རེད་ད། སྐྱིད་པའི་ཉིན་མོ་ཞིག་ད་ཕར་ཤར་རེད། ད་སྐྱིད་པའི་སྐར་མ་གཅིག་ཡོང་མྱོང་མེད། དངོས་གནས་སྐར་མ་གཅིག་སྐྱིད་པའི་སྐར་མ་གཅིག་ཡོང་མྱོང་མེད། ད་ནང་ལ་ཡར་འཛུལ་བས། དང་པོ་དེ་ང་ཧའི་ཧ་ལོ་ས་འཐམ་བྱས་པ་རེད། ཨ་ཅག་འདི་ད་འཐམ་བྱས་པ་རེད། བྱས་ཚར་ད་ཨ་ནི། ཁོ་དང་ཁོའི་ཨ་ཅག་འཐམ་སོང་། འཐམ་ཡ་ཞིག་ནི་བེད་སྐོར་ཅུ་རི་སྐོར་རྒྱག་མེད་པས། ཨ་འདྲ་སྐོར་བྱས་འཐམ་སོང་། ཡ་ཅུ་ཁྱོད་མ་རེད། ད་རྒྱུན་རིང་པོ་ཐུག་པ་མ་ར། ཨ་ཅག་འོ་མ་རྒྱུན་རིང་པོ་མ་ཐུག་ན་འཐམ་པ་ཁྱོད་མ་རེད། ད་འཐམ་ནས་བྱས་ད་ང་ཚོ་མ་གཞི་ནས་ཕ་གིར་སྒུག་པ་རེད། ཁོང་ཚོས་ཧ་གོ་གོ་རེད། དཀའ་ལས་ཁག་བྱུང་བས་ངལ་གསོ་རྒྱག་པས་གྲོད་ཁོག་ལྟོགས་ཀྱི་འདུག་པས་ཆུ་བཏུང་གས་ཟེར་མཁན་འདྲ་རྐང་གཅིག་ཁོང་ཚོ་རྐང་གཅིག་ད་ང་ནི་ཁ་ཡི་སྐོམ་སྐྱེ་བའི་ན་དཀའ་ལས་ཁག་ཅིག་བྱེད་ཀྱི་མེད་པས། འོ་ནས་ཁོ་རང་ནང་ལ་ཡར་འཛུལ། མར་སྡོད། མར་སྡོད་ལྷོད་ལྷོད་བྱས་སྐད་བཤད་དུ་ས་འདྲ་བོ་མར་ད་ལངས་བྱས་སྐད་ཆ་ལངས་བྱས། སྐད་ཆ་ལངས་ཐེངས་གཅིག་ལ་སྐད་ཆ་ཁྱུག་ཙམ་ལངས་བྱས་བཤད་ལམ་སང་མར་བསྡད་འདག་པ་འདྲ་བོ་མར་ད། ཆུ་ཚོད་ཕྱེད་ཀ་ཙམ་ཞིག་རྦད་དེ་སྐད་ཆ་ལངས་བྱས་བཤད་པ་རེད། ཨ་ནི་ང་ལས་ང་རའི་ཅའོ་ཡང་ཡོད་རེད་པ། ང་རའི་ནང་ནས་ལམ་མགྱོགས་ཀྱི་ཁྱིམ་ཚང་སློབ་གསོ་ཡོད་རེད་པ། མི་ནང་ལས་སོ་སོ་མ་སྟོན་ནས་ལས་མི་རྦད་དེ་ཁོ་རང་རྐང་པ་དུ་སྒྲོག་ཙེ་སྒང་ཡར་བཞག་ཧྲ་ཕ་གང་དུ་མར་ཉལ་འདྲ་བྱས་ཡོད་མ་རེད་པ། ང་ཕ་གིའི་གུ་དང་པོ་ལྟོ་བས་འདུ་སྐྱིད་བསྡད་པས་ད་བསྡད་རྩིས་ཁོར་བྱེད་མི་འདུག་བསམ་བྱུང་། ལྟོ་བས་འདི་ས་ག་ནས་མར་བཞག་གྱང་ལས་འདུ་བྱས་རྒྱབ་ཉེ་ཉེ་བྱས་བསྡད་པས་འདྲ་བྱས། ཁར། སྒོ་འཛུལ་ནས་བྱས་ཆ་ཚང་ཕུ་ཐག་ཡར་སྐད་རྒྱབ་བྱས་ལབ་སོང་། ང་ཡག་སྐོར་བྱེད་མི་འདུག་རང་ག་འདྲས་བྱུང་དཀའ་ལས་ཁག་བྱུང་བས། ཆུ་བཏུང་གས། བཏུང་ཡག་བཏུང་གས། གྲོད་ཁོག་ལྟོགས་འདུག་གས། ཉལ་གས་ཟེར་མཁན་འདྲ་གས་དགུ་ཆེ། ད་ཡར་འཛུལ་ནས་བྱས་དངོས་གནས་མཐོང་འཁོར་རྐང་བྱས་མི་འདུག་ང་ར་དཀའ་ལས་ཁག་གི་རེད་པ་མི། ང་ར་ལྟོ་བས་དེ་མ་བཞག་གྱང་ལས་འདུག་རྒྱབ་གཉེར་རེ་བྱས་ལངས་བྱས་བསྡད་པས། ལངས་བྱས་བསྡད་ད་ཁོང་ཚོ་སྐད་ཆ་ཞིབ་ཅིག་བཤད་སོང་ཁོང་ཚོ་གསུམ། ཨ་ཅག་འདི་བྱས། ཨ་ཅག་ཁྱོ་ག་བྱས་ཁོ་བྱས་ཁོང་ཚོ་གསུམ་འདི་གས། ང་སྐད་གོང་མ་རེད་པ། 文化差异 དང་འབྲེལ་བ་གང་ཅི་ཡོད་མ་རེད། ད་ངས་ལབ་དགོས་ཨ། 文化差异 ལབ་དགོས་ཨ། ངས་ལབ་དགོས་ཨ། རྒྱབ་ལོགས་ལ་མ་ལབ་དགོས་ཨ། ལབ་ཡ་ཡོད་ད། དངོས་གནས། གང་ཅི། ད་འོ་འདྲ་བྱས་བསྡད་པ་རེད་ད། སྐར་མ་20ཟིན་འགྲོ་འདུག་ཨ། ད་ང་གདོང་འདུག་མ་གློད་ཡོང་གི་མེད་པས། ཁོང་ཚོ་གདོང་འདུག་གན་ཇི་བུ་བྱས་མ་སྟོན་གི་མེད་པས། ད་ཅོག་བུ་ཆུང་ག་ཤིང་གི་རེད། ངས་ལན་ས་ད་ཡ། ངས་གདོང་ལྟ་བྱས་སོང་ད། ཏག་ཏག་བསྡད་མི་ཚོ་བསམ་གི་ཡོད་འདྲ། ད་ཡིན་ན་ཨ་ཅེ་སྨྱོ་བ་བསམ་གི་ཡོད་འདྲ། ཨ་ནི་ཅོག་ག་འདྲ་ས་ད་མ་གཞི་ང་ཚོ་ཁྱིམ་ཤ་ཤ་ཉལ་དུ་མ་རེད་པས་ལབ་སོང་ཁོ་གཉིས་ལ་ཡ། ཨ་ཅག་དང་ཁྱོ་ག་དེ། ཨ་ནི་འོ་རེད་འོ་རེད་ཁྱོད་གཉིས་ཉོལ་ལབ་སོང་། ད་འོ་ཙི་ཁོང་ཚོ་ཉལ་ཡ་ལབ་ར་ག་བ་ཉལ་ཡ་རེད། ག་བ་ཉལ་རེད། 气垫床 ས་ཞིག་མེད། ང་ཚོ་ཕུ་རྒྱབ་བྱས་བྱས་འདི་ག་རེ་ཉལ་ས་བྱས་ཕུ་རྒྱབ་བྱས་ཡར་ནང་ལོགས་ཕུ་ལུག་བྱས་ཉལ་ས་ཉལ་ཁྲི་ཞིག་མེད་པས། འོ་འདྲ་ཞིག་བཟོས་ཤག་ཨ་ཅག་དེ་འདྲ་ས་ཉལ་ཁྲི་འཕྲོ་བརླག་ཐེབས་འདུག་ག་ས། ཉལ་ཁྲི་འཕྲོ་བརླག་ཐེབས་ན་རང་ཉལ་ཁྲི་འཕྲོ་བརླག་ཐེབས་ན་ཉལ་ཁྲི་འཕྲོ་བརླག་ཐེབས་མགྱོགས་འདྲ། དེ་བཞག་ཉལ་ག་བ་རེད། མི་སྲིད་ད་གཡུག་ཤོག་ཕར་བལྟས། སྣང་དག་མི་འདུག་རྐུབ་རེ་སུ་ཁ་བྱས་པའི་བོད་བོད་སྣང་དག་མི་འདུག་སྐྱིད་སྐྱིད་མདོག་ཧམ་ཞིག་འདུག་འདུག་མ་གཞི་གཟུགས་པོ་དཀའ་ལས་ཁག་དེ་འོར་པ་ད་ས་ཁ་ཉལ་ནས་ལས་བེད་སྐྱིད་པོ་ཞིག་ཉལ་ཡག་ཞིག་མེད་པས་འོ་འདྲ་རེད། འོ། 气垫床 ད་气垫床 དེ་ག་ཚང་མ་ལོ་ངའི་བརྙན་ཐུང་ནང་ལ་ཡོད་ད། ཁོང་ཚོ་ག་དུས་ན་དེ་气垫床 པ་བཞག་བཞག་ཨ་ནི་ཉལ་ཆས་ཉལ་ཆས་དང་སྔས་མགོ་དང་དེ་ག་གྲ་སྒྲིག་ད་བྱས་བཞག་གཙང་མ་རེ་གཙང་མ་རེ་གྲ་སྒྲིག་བྱས་བཞག་ཨ་ནི་气垫床 འཕྲོ་བརླག་ཐེབས་བཞག་ས་ཕུ་ཐོན་གི་ཡིན་ས། ཨ་མི་ཉལ་བསྡད་བྱས་པ་མི་ཕུ་ཐོན་ཡག་འདྲ་ད་ཕུ་ཐོན་ཡག་ད་ཅིག་ཉལ་འགྲོ་ཡག་འདྲ་མ་རེད་ཤག་སྣང་དག་མི་འདུག་ཨ་ནི་འོ་སྣང་དག་མི་འདུག་སྣང་དག་མི་འདུག་དེ་ཉལ་ཆོག་ག་ལབ་ཡིན་མི། ཨ་འདྲ་ས་ཨ་ཅག་དེ་འོ་རེད། ཁྱོད་གཉིས་ཉལ་དེ་རིང་དགོང་དག་དེ་ཉོལ་བྱས་ཨ་ཅིག་ལྟ་བྱས་ཨ་ས་ཡོད་ལབ་ཡིན། ད་ཉལ་རེད་འདི་དགོང་དག་ལ། དེ་ཉལ་ཉལ་ཚུ་དུས་ཙམ་པ་ཕྱི་ནང་ཁོ་ཆུ་ཚོད་3པ་4པ་ཙམ་པ་ལས་མེད་པས་མ་ཉལ་ཚར་དུས་ཙམ་པ་ཆུ་ཚོད་3་4ཕྱིན་ཚར་བ་རེད་པ། ཨ་ནི་ཁོ་ཕུ་དེ་མ་ག་ལེ་ག་ལེ་ཅིག་ཐོན་རྐུབ་དེ་ས་སྒང་དེ་པང་གཅལ་སྒང་དེ་འདུག་བྱས་མེད་པས་ཁོང་ཚོ། མཁྲེགས་པོ་མཁྲེགས་པོ་ཅིག་རྐུབ་པང་གཅལ་སྒང་འདུག་བྱས་མེད་པས་ཁ་ཐུག་སྐོར། ཨ་ནི་ང་གཉིད་སད་ཡོང་གི། དེའི་ཉིན་མོ་དེ་ཅོ་བུ་ཆུང་ང་གཉིས་ཞོགས་པས་ཕུ་གྱང་འོག་མ་རེད། ད་ཉིན་མོ་དང་པོ་དེ་ཕུ་གྱང་འོག་མ་རེད། ཉལ་དུས་ཙམ་པ་ཞིག་ད་པས་གཟུགས་པོ་ཚང་མ་ལོ་པང་གཅལ་སྒང་བས་མ་རེད་བྱས་ཉལ་མགྱོགས་རེད་བཞག་ད་ནི་འདི་ཉིན་མོ་དེ་དཀའ་ལས་ཞེ་པོ་ཅིག་ཁག་དྲག་འདུག་ག་མི་དཀའ་ལས་ཞེ་པོ་ཅིག་ཁག་དྲག་ཨོ་ཨ་ནི་གཉིད་ཤོར་བཞག་ཡག་པོ་རེ་ཤོར་བཞག་ད་ཉིན་མོ་གཉིས་པ་དེ་ཡོད་མ་རེད་ད། ཁྱོད་གཉིས་དང་སྐུ་གཉིད་ཡག་པོ་བྱུང་ངས། ཉལ་ཁྲི་ག་འདྲས་འདུག་གས། ཡང་མིན་ན་ཉལ་ཁྲི་དེ་སྒང་ཉལ་མ་ཐུབ་ཧྲ་ཧྥ་སྒང་ཉལ་གས། ཡང་མིན་ན་ག་འདྲས་འདུག་གས། སྐད་ཆ་རྐང་གཅིག་དྲི་བ་མ་རེད་ད་རྐང་གཅིག་ཡར་ལངས་པར་བ་ཁ་ཧྥེ་བཏུང་གས། འོ་མ་བཏུང་གས། ཡང་མིན་ན་ཤིང་ཏོག་ཁོག་བཏུང་གས། ཟེར་མཁན་འདྲ་རྐང་གཅིག་ཡོད་མ་རེད་ད། ཡར་ལངས་པར་ཇུས་གཏོགས་སྐོར་བྱེད་མཁན་མི་འདུག་ཨ་ནི་ང་ཡར་ལངས་དང་ང་གོམས་གཤིས་འདི་ཡོད། ཡར་ལངས་པར་བ་ཡིན་གཅིག་མིན་གཅིག་གྲོད་ཁོག་ནང་ཅ་ལག་བླུག་དགོས་ཡ་དེ། གཅིག་ཁ་ལ་གཅིག་བཏུང་དགོས་ཡ་ད་གྲོད་ཁོག་ནང་ཅ་ལག་བླུག་མ་བླུག་ན་ང་དེབ་ཅན་མི་འདུག་ང་ར་ཕྱིན་པའི་ཐག་ཙང་ན་དེ་ཡ། ཉལ་ལ་སྒུག་ར་བ་མི་མིས་སྐད་ཆ་དྲི་གི་འདུག་མ་སྒུག་ན་སོ་སོ་རང་ཤེས་བྱས་མིའི་ནང་ཕྱིན་སོ་སོའི་ནང་ཡིན་མདོག་མདོག་བྱས་པས་ཐབ་ཚང་དུ་སོང་ངོགས་ཤིང་རྒྱབ་བྱས་ཡ་མ་ར་བ་མི་སྒུག་པའི་གྲ་མ་ཆི། སྐད་ཆ་ནི་རྐང་གཅིག་དྲི་མཁན་མི་འདུག་ཨ་ཉན་འདྲ་སྐད་ཆ་དྲིས་པས། Where's the coffee? ལབ་པས། Can I drink some coffee? ལབ་པས། ང་ཁོ་ཧྥེ་དེ་བཏུང་འགྲིག་རེད་པས་ལབ་པས། ཨ་འགྲིག་རེད་ས། ཨ་ནི་ཨོ་དེ་ཡོད་རེད་དེ་ཡོད་རེད་ས། ཨ་ནི་མི་བསྟན་བྱུང་། ཨ་ནི་ང་ར་ལེན་ག་ཕྱིན་ལེན་ང་རས་སྦག་ང་རས་བཏུང་ཚང་མ་བྱས་པས། ད་ཉི་མ་གཉིས་པ་དེ་ཁོའི་པ་ཕ་ཡོང་གི་རེད། ཉི་མ་གཉིས་པ་དེ་ནས་ཁོའི་པ་ཕ་ཡོང་གི་རེད། ང་ཚོ་དངོས་གནས་བྱས་སླེབས་ཡ་ཉི་མ་གཅིག་བྱས་པ་དེ་ལས་ཅོ་བུ་ཆུང་ང་གཉིས་ཉི་མ་གཅིག་སྔོན་སླེབས་རེད། ཁོའི་པ་ཕ་ཡོང་པའི་ཉི་མ་དེ་ཡོད་མ་རེད། ཁོའི་པ་ཕ་ཉལ་ཁང་ཡོད་རེད། ཁོ་ཚོའི་ནང་གི་འགྲུལ་པའི་འགྲུལ་ཁང་ཞིག་ཡོད་རེད། ཉལ་ས་པ་ཙི་ཞིག་ཉལ་ཁྲི་པ་ཙི་ཞིག་ཡོད་རྒྱུ་འགྲུལ་ཁང་ཞིག་ཁོའི་པ་ཕ་འོ་དེ་ཉལ་ཡ་རེད་ཤག་ད་པ་ཕ་དེ་དེ་ཉལ་ཡ་ཡོད་དུས་དངོས་གནས་བྱས་ན་ཉི་མ་དང་པོ་དེ་ཁོང་གཉིས་ཕ་གིའི་ཉལ་ནས་གལ་ཡོད་མ་རེད་པ། མི་དངོས་གནས་དཀའ་ལས་ཁག་འདྲ་བསམ་བློ་གཏང་གི་དཀའ་ཚེགས་མི་འདུག་ག་རེ་ད། ཟབ་གཏོང་ལུས་ར་ཞིག་མེད་པས། བསམ་བློ་གཏང་གི་རེད་མ་རེད། དངོས་གནས་བསམ་བློ་གཏང་གི་རེད་མ་རེད་པས། བསམ་བློ་གང་ཅིག་ད་གལ་ཡོད་མ་རེད་ད། དངོས་གནས་ང་ར་བྱས་ན། ང་ར་གནས་སྟངས་ཨ་འདྲས་ལ་ཡོད་ཙང་ངས་གང་བསམ་བློ་བཏང་ཟིན་མེད་ད། དེ་ལས་ད་འགྲུལ་པ་ཅིག་གནས་སྟངས་ཨ་འདྲས་གང་སླེབས་དུས་ཙམ་པ་བསམ་བློ་གཏང་གི་རེད་པ། གཅིག་ནས་ཆ་བཞག་ན་དགོང་དག་ཕྱི་པོ་རེད། དཀའ་ལས་ཁག་དེ་རེད། གཉིས་ནས་ཆ་བཞག་ན་ཉལ་ཁྲི་ཕ་གི་སྟོང་པ་རེད། ཁང་པ་དེ་སྟོང་པ་རེད། གསུམ་ནས་ཆ་བཞག་ན་ད་ལྟ་ཉལ་ཡག་གི་འདི་ཕུ་བླུག་ཡག་གི་ཉལ་ཡག་གི་ཉལ་ཁྲི་དེ་འཕྲོ་བརླག་ཐེབས་བསྡད་ཡོད་རེད། ད་འོ་ཆ་རྐྱེན་གསུམ་ཚང་མ་ཚང་ཡོད་ན་ད་why not? ག་རེ་བྱས་བྱས་ང་ཕ་གིར་ཉལ་བཅུག་གི་མེད་པ་ད། བསམ་བཏང་ད། རེད་མ་རེད་པས། བསམ་བློ་ཀླད་པ་དཀྲུག་ད། ཀླད་པ་ཨ་ཅག་དེ་རེད། ཀླད་སྟོང་ཨ་ཅག་དེ་གཙོ་གཙོ་དེ་མོ་ཀླད་སྟོང་ལོས་རེ་འབྱོར་བ་ད་ངས་ལབ་དགོས། ཀླད་སྟོང་ག་འདྲ་བཟོ་ལབ་དགོས། འོ་ཙི་ཁོང་ཚོ་ཕོ་བ་ཡིན་ཙང་ད་ང་གེམ་དེ་ཤོར་གི། ད་ངས་ལབ་དགོས། ད་ངས་ག་རེ་ལབ་དགོས། ད་ཉི་མ་གཉིས་པ་དེ་པ་ཕ་དེ་ལེན་ག་འགྲོ་བ་བྱས་པ་རེད། ད་པ་ཕ་གནམ་ཐང་ལ་ཡང་སླེབས་ཡོད་ས། པ་ཕ་གནམ་ཐང་ལ་ཡང་ཡོད། ང་ཚོ་ཨ་ཅག་དེ་ལམ་སྐྱོར་ད། ཨ་ཅག་དེ་ཆུ་ཨ་ཅག་དེ་སྟོན་སྐྱོར་ད། ང་ཚོ་གསུམ་པ་ཕ་དེ་ལེན་ག་འགྲོ་གི་རེད་ས་ཉན་སྐྱོ་ལབ་པས། པ་ཕ་ལེན་ག་འགྲོ་བ་གལ་མི་འདུག་ལབ་པས་རེད་པ། ཡང་ཨ་ནི་ངས་ག་དུས་སླེབས་ཀྱི་རེད་ལབ་པས། ཨ་ནི་ཨ་ཅག་དེ་ངས་ལབ་གོ་རེད། ང་ཚོ་གསུམ་ཆུ་ཚོད་འདི་གི་ཚོད་འདི་གི་ཚོད་ལ་ཡ་པ་ཕ་ལེན་ག་འགྲོ་གོ་རེད། ད་གཅིག་བྱས་གཅིག་བྱས་ས། ངས་འདྲ་ལབ་པས། ཨོ་འགྲིག་གི་རེད་ལབ་པས། ཨ་ནི་ཉི་མའི་གོང་ལ་ཡ་ད་འདི་རེད། ཆུ་ཚོད་7་པ་རེ་ཅིག་7་པ་རེ་ཅིག་ལ་ཡ་ལས་ཀྱི་ཡོད་པ་ཡོད་པ་དེ། ཆུ་ཚོད་7་པའི་གོང་ད་དཔེ་བཞག་ན་ཆུ་ཚོད་ཉི་མའི་གོང་ད་ཆུ་ཚོད་5་པའི་གཡས་གཡོན་སུ་བ་ང་གཉིས་ཁང་པ་འགྲོ་ཡ་བྱས་པ་རེད། ང་ད་ཅོ་བུ་ཆུང་ང་གཉིས་ཁང་པ་འགྲོ་ཡ་བྱས་པ་རེད། ད་གྲོང་ཁྱེར་དཀྱིལ་དུ་བ་སྐོར་རྒྱག་གི་མེད། ལུས་ཡོད་ཆ་བྱས་སྐོར་རྒྱག་འགྲོ་ཡ་བྱས་པ་རེད། ཨ་ནི་ཅོ་བུ་ཆུང་གིས་ངས་འོ་འདྲ་སེ་སྐོར་རྒྱག་བྱས། ངས་ཨ་ཅག་དེ་ལབ་པས། ང་གཉིས་འོ་འགྲོ་ཉི་མའི་གོང་འགྲོ་མཁན་ཡིན་ལབ་པས། ཁྱོད་ཚོ་རང་འདྲ་ལས་ཀ་ཚར་བའི་སོར་འདྲ་ཕར་འགྲོ་ཡ་དུས་ཚོད་སླེབས་དུས་ཙམ་ཨ་ནི་སྐད་བཏང་ཚོ་མཉམ་དུ་ཕར་འགྲོ་རེད་མ་རེད་ལབ་པས། རེད་ས། རེད་ས། འོ་དུ་རེད་ས། རེད་ལབ་ས། ད་ངས་འདྲ་ལབ་པས། ན་རང་པ་ཕ་ག་དུས་སླེབས་རེད་ལབ། རང་པ་ཕ་ག་དུས་སླེབས་རེད་ལབ་པས། ཧ་གོ་མ་བཅུག་ས། ཧ་མ་གོ་ན་སྐྱག་པ་ལབ་ཡག་འདུག་བས་ད། མར་ད། ཨ་ཅག་དེ་ཡོད་མ་རེད། ཅོ་བུ་ཆུང་ལ་ཡོད་མ་རེད། ཁྱི་ཀོ། ཅོ་བུ་ཆུང་ཨ་ཅག་གི་ཁྱི་རང་རེད། དངོས་གནས་ང་སྙིང་ར་ཅིག་ཅོ་བུ་ཆུང་ལ། ང་རས་དུས་རྒྱུན་ཅོ་བུ་ཆུང་ལས་བསྐུལ་གོ་ད། ལས་བསྐུལ་དུས་ཙམ་པ་ད་ཨ་འདྲ་ལངས་པས། ངས་ཏུ་རེ་ལབ་གི་ཡོད། ཁོ་མིང་འདོགས་ལ་ཡ། ཏུ་རེ་རང་གལ་སྲིད་ཨོ་ཁོམ་པ་ཡོད་པ་བྱས། ཨོ་ལག་པའི་ལས་ཀ་དེ་ཚར་སོང་ན་ཁོམ་པ་ཡོད་ན་ཨ་ནི་ང་ཨ་ཅག་ལ་ལས་ཀ་འདྲ་ཅིག་བྱེད་རོགས་བྱེད་ཨ་ལབ་གི་ཡོད། ཁོའི་ཨ་ཅག་ཡོད་མ་རེད་ད། ཁོ་ངའི་སྟོད་ན་ཡུ་ནའིཊ། ཡུ་ནའིཊ། ཁོ་ཕ་གིར་ཡོད་ན་ཡུ་ནའིཊ། ཁོ་ག་རེ་བྱུང་མེད་སྣང་བ་འཁོར་བཏང་གི་མ་རེད། ཁོ་མི་གཅིག་ལ་ཙིག་འཁོར་མི་འདུག་ཁོའི་ནང་ནས་ཁོ་མིའི་གྲས་ཁ་ཤས་ཙིག་ཨ་ཡོད། དངོས་གནས་ང་ཚོའི་ནང་གི་ཁྱི་ཕར་འགྲོ་ཡོད་མ་རེད། དངོས་གནས་ཐོབ་ཐང་ཁོ་ལས་མཐོ་ཡོད་རེད། ང་ཚོའི་བསམ་སྟངས་མེད་ཨ་ཙི་ད་ང་ཚོ་འདྲ་བྱས་ཚང་མ་ནང་མི་ཚང་མ་ཡུལ་སྐོར་འགྲོ་ཙམ་ཕྱིན་ན་ང་ཚོའི་ནང་ཁྱི་རྦད་དེ་ཨི་མོ་བྱས་ནང་ལ་ཡ་རྦད་དེ་སེམས་པ་སྐྱོ་པོ་བྱས་བསྡད་མེད་འགྲོ་ཚང་མེད་པས། ཁོའི་ནང་ནས་ཁོ་བྱེད་སྟངས་བྱེད་འོ་མ་རེད་པས། ཁྱིའི་གྲས་ཁ་ཡ་ཚུད་མི་འདུག་ཁོ་སྙིང་རྗེ་གི་བྱས་ཙང་ག་ཨ་ནི་འོ་འདྲ་བྱས་པ་ད་གོ་ཨ་གྲུམ་ཡང་ག་ལི་ག་ལི་ཡིན་ད། ད་ཨ་ཅག་དེ་འོ་འདྲ་ལབ་སོང་ཨ། དགོང་དག་ལེན་ག་འགྲོ་ཟེར་ར། ད་ངས་ཨ་ཅག་ལ་འདྲ་ལབ། པ་ཕ་གནམ་གྲུ་ག་དུས་མར་བབས། པ་ཕ་ག་དུས་སླེབས་ཀྱི་འདུག་ག་ལབ། ཧ་གོ་མ་བཅུག་ས། ལྟ་གོ་ཨར་ད། ད་ལྟ་ཤེས་དྲང་ལྟ་གོ་ཨར་ད། ང་ཏོག་ཙམ་ཧང་སང་བྱུང་། ཡོད་མ་རེད་པས། ཁྱེད་རང་གལ་སྲིད་ད་ང་ཚོ་མཛུབ་དཀྲིས་འདྲ་ལབ་དགོས་མ་རེད། ང་ཚོ་ཚོགས་པ་ཅིག་ཡོད་ན་མཛུབ་དཀྲིས་འདྲ་ཅིག་དགོས་རེད་པ། ཁྱེད་རང་གལ་སྲིད་མཛུབ་དཀྲིས་འདྲ་དེ་བྱེད་མ་ཐུབ་ན་ང་ཚོ་ཚོགས་པའི་ཚོགས་བདག་དང་འགོ་ཁྲིད་མཁན་དེ་བྱེད་མ་ཐུབ་ན་ཁ་ཁ་བསྡད་ད། ཁ་ཁ་བསྡད་གྲོས་བསྡུར་ཅིག་ད་ར་མ་རེད་པས། མི་གསུམ་ང་ཚོ་འདྲ་མཉམ་ཅིག་གི་ས་ཆ་ཅིག་ལ་བསྡད། ང་ཚོ་མི་གསུམ་ཨ་འདྲ་བྱས་ན་འགྲིག་གི་རེད་པས། ཨ་འདྲ་བྱས་ན་ག་འདྲ་འདུག་ང་ཚོ་ཨ་འདྲ་བས་སོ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 ་ལྟ་བ་མ་སྟོན་བྱས་ཨ་འདྲ་བྱས་ན་ཨ་འདྲ་བྱས་ཨ་འདྲ་བྱས་ན་ཕན་འབྲས་འདུག་མ་ལབ་ཡག་གི་ཅིག་ཡོད་རེད་པ། ཡོད་མ་རེད་ད། ཨ་ཅག་དེ་ཚ་ཚ་ཞིག་རེད། ངས་ཨ་འདྲ་བྱས་འདུག་ང་ཚོ་ཨ་འདྲ་བྱས་ཨ་འདྲ་ཚབ་ད་ང་ཚོ་ཕར་འགྲོ་གི་རེད་ད་ས། ཨ་ག་དུས་སླེབས་རེད་ལབ་ནི། ལབ་ཡ་མི་འདུག་ལྟ་གི་ད་ལྟ་ཕ་གིར། ཨ་ཁྱེད་མ་ལབ་ད། ཧ་མ་གོ་མ་ལབ་ད་མ་རེད་པས། ང་དེ་ཟུག་ཐུག་བྱུང་། ཨ་ཙི་ལས་ཀ་བྱེད་སྟངས་སྐྱོ་ལ་བསམ་བྱུང་། དངོས་གནས་ལས་ཀ་ག་རེ་ག་རེ་ག་འདྲ་ག་འདྲ་རེད་འདྲ། དངོས་གནས་སྐྱོ་སྐྱོ་སྐྱོ་པོ་ཞིག་མེད་པས། ལས་ཀ་བྱེད་སྟངས་ཁོ་ར་མ་རེད། དང་པོ་ནས་ཨོ་སོ་སོས་བསམ་བསམ་བཏང་ཁོ་ར། ཨ་ཅག་དེ་འོ་མ་ལོ་18་རེད། ང་གལ་སྲིད་ལོ་18་ཡིན་ན་འདྲི་ཧྲི་བྱས་ནས་ལས་ག་ཡིན་པ་ད་སོང་ལ་མོ་ངའི་ཨ་ཅག་རེད་བསམ་པ་ཅིག་རེད་པ་ད། ང་བུད་མེད། རང་དབང་ཅན་གྱི་བུད་མེད་ཅིག་ཨོ་ཁྱེད་རའི་འོག་མ་མཉམ་དུ་བསྡད། ཁྱེད་རའི་འོག་མ་ལ་རྦད་དེ་སློབ་སྦྱོང་དུ་སློབ་གཡོག་པོ་དུ་རྒྱུག་བྱེད་དགོས་རེད། ད་འདི་མིན་པས། འདི་མིན་པས་ཁྱེད་རས་འོ་ང་ཚོ་པ་ཕ་ལེན་ག་འགྲོ་གི་རེད་ད་ཟེར་དུས་མ་ང་ལན་ཅིག་ཏག་ཏག་ཏག་སྤྲད་ཡོད་མ་རེད། ང་ཨོ་པ་ཕ་དུས་ཚོད་དེ་སླེབས་ཀྱི་ང་ཚོ་དེ་ཕྱིན་ཏག་ཏག་རེད་ཤག་ཟེར་ལབ་ཡ་ཡོད་མ་རེད། ག་དུས་རེད་དོ་ལབ་ད་འདི་མེད་པས། ཁ་པར་ནང་ལོགས་འཛུལ་མེད་པས། ལེབ་གཏོང་ལེ་ད་དེ་ཆུང་ཆུང་རེད། ཁོང་ཚོ་ད་ཆུང་ཆུང་དེ་ཡང་མང་པོ་མང་པོ་ལབ་མེད་ད། རྒྱུན་རིང་པོ་ལབ་ཆོག་མི་འདུག་ད་དེའི་ཉིན་དེ་འགྲོ་བ་བྱས་པ་རེད། ད་དེ་ང་ཚོ་ནང་ནས་མ་ཐོན་གོང་ལས་ཨ་ཅག་དེ་ག་ལབ་དེ་ཁོང་ཚོ་ད་ཡང་དངོས་གནས་རླུང་དཀྱིལ་དེ་ལངས་ཤིག་མེད་པས། ཁ་ལག་ག་རེ་ཟ་ག་ཟ། འདྲ་ཟ་ང་དངོས་གནས་རྦད་དེ་ཁོ་ར་ཡག་ཐོག་ཁ་ཞིག་ལབ་མེད་པས་འདྲ་ཟ། ང་ཚོ་དགོང་དག་ཁ་ལག་ག་རེ་ཟ་ཁ་ལག་ག་རེ་ཟ་ག་འདྲ་ཟ་ཉིད་འགྲོ་འདུག་ཟ་ང་། ཨ་ནི་ངས་མཐོང་གི་འདུག་ག་ང་ནི་དངོས་གནས་བུད་མེད་ནས་བུད་མེད་ལ་བསམ་བཏང་ཡ་ཞིག་མེད་པས། འོ་དེ་ག་རེ་ཡིན་ཟེར་ན་ནང་གི་ལས་ཀ་ད་རྦད་དེ་ས་བཀྲུ་ཡ་ནས་བྱས་གསང་སྤྱོད་བཀྲུ་ཡ་ནས་ཕོར་པ་བཀྲུ་ཡ་ནས་བྱས་ཨ་ནི་ཁ་ལག་བཟོ་ཡ་ནས་བྱས་ཆ་ཚང་ཨ་ཅག་གཅིག་པོ་རེད་འདུག་ག་ང་རང་བསམ་བཏང་གི་རེད་པ། ང་རའི་ནང་ལས་མི་བུད་མེད་ཡོད་རེད། ཨ་མ་ལགས་ཡོད་རེད། རྨོ་ལགས་ཡོད་རེད། ང་རའི་བུད་མེད་རེད། ད་བུད་མེད་གཅིག་གཅིག་པོ་རྦད་དེ་ཁོ་ར་ཕ་གིའི་ཐབ་ཚང་ནང་ལོགས་འདུག་སྒོ་བརྒྱུད་བྱས་འདུག་བྱེད་དུས་སྙིང་རྗེ་གི་འདུག་ག་དངོས་གནས་ཁོ་ར་སྙིང་རྗེ་གི་འདུག་ག་ངས་ང་རའི་ལྟ་བ་ནང་ནས་ལབ་རྒྱུ་རེད། ངས་མོ་འདྲ་ལབ་ཡིན། ངས་མོ་རང་ག་རེ་སྟབས་བདེ་དུས་ནས་འོ་དེ་བཟོས་ན་འགྲིག་པ་ལབ་ཡིན། དངོས་གནས་ངས་མོ་བསམ་བཏང་བྱས་ལབ་པའི་ཁུལ་ཡིན་ད། ངས་མོ་འདྲ་ལབ་ཡིན། རང་ག་རེ་སྟབས་བདེ་ནས་བསམ་ན་འདི་ག་རེ་ཅིག་སྟབས་བདེ་བཟོས་ན་འགྲིག་པ་ལབ་པས་མོས་འདྲ་ཟ། ང་འབོར་ཤོག་ཚ་པོ་བྱས་བྱས། ངའི་པ་ཕ་དེ་རིང་དགོང་དག་ཡོང་གི་རེད། ང་སྟབས་བདེ་པོ་ཁྱེར་བཟོ་མཁན་མེད་ས། གྲ་རྒྱས་བཟོ་མཁན་ཡིན་ས། ཨ་ནི་ཁྱེད་རང་གྲ་རྒྱས་བཟོ་མཁན་ནི་ང་སྐད་ཆ་སྐྱག་པོ་དྲི་ཡག་འདུག་གས། ཁྱེད་རའི་སེམས་ནང་བཟོ་ཡག་ཡོད་མེད་ཧ་གོ་འདུག་ད། ཨ་ནི་ཁོང་ཚོ་མོས་བཟོ་མགྱོགས་ཁ་ལག་དེ་ཅིག་ལྟོས་ད། ཁ་ལག་ཡོད་རེད། ངའི་བརྙན་ཐུང་ནང་ལོགས་ཆ་ཚང་ཡོད་རེད། ཁ་ལག་ག་རེ་བཟོས་དོ། ཁ་ལག་ག་རེ་བཟོས་དོ། ཅིག་ལྟོས་ད། བག་ལེབ་བྱས་པ་ནི་སྐམ་པོ་སྐམ་པོ་རྡོབ་རྫོགས་སོར་བཟོས་ཡོད་རེད། མོས་དངོས་གནས་གྲི་གས་འདུག་བཤའ་ན་བཤའ་ཐུབ་ཡག་ཡོད་མ་རེད། ལྟོས་ད། ཁ་ལག་མོས་བཟོས་ཡོད་རེད། ང་ནི་རྦད་དེ་ཁོ་ར་རྒྱ་སེ་ལེའུ་18་ག་རེ་མོ་ག་རེ་བཟོ་ཉན་ན་བསམ་བྱུང་། རྒྱབ་ལོགས་དེ་ནང་ལ་ཕར་འགྲོ་དུས་ཙམ་ནི་བག་ལེབ་རྡོག་རྡོག་འདྲ་མཁྲེགས་པོ་འདྲ་གཉིས་བཟོས་ཤག་དེ་ནས་དབྱི་ཏ་ལི་意面ཟ་མ་རེད། 空心面ཟ་མ་རེད། འོ་འདྲ་ཅིག་བཟོས་ཤག 芝士鸡腿空鸡肉空心面བྲོ་བ་ནི་རྐང་བྱས་མི་འདུག་ད་མོས་ཆུ་ཚོད་5་ཙམ་བས་ཕ་གིར་བཟོས་བསྡད་ཡོད་རེད། ད་མིས་བཟོས་ན་བཟོས་པ་རེད། དེ་ལས་དངོས་གནས་ཁོ་ར་ཡིན་ནའི་ ད་ང་སྐད་ཆ་འདི་ག་ཡོད་མ་རེད། དང་པོ་དེ་ཡོད་མ་རེད། ངས་སྒྲུང་འདི་ཐེངས་མ་དང་པོ་བཤད་དུས་ངས་སྐད་ཆའི་ནང་ལོགས་ལ་དངོས་གནས་ཁོ་རང་རྦད་དེ་ཚིག་པ་དང་ཅིག་སྡུག་བསྔལ་ག་གེ་མེད། ཡོད་པ་ཡོད་དང་མེད་པ་ད་ཡིན་ནའི་གནས་ཚུལ་ད་ཆ་ཚང་ཁོ་རང་ངས་ཉམས་མྱོང་བྱས་ཚར་བ་ར། ད་དུང་རྐུབ་སྟོན་རྐུབ་སྟོན་གི་དེ་སླེབས་ཚར་བ་ར། ང་སྡུག་པོ་མི་ཞིག་ག་གེ་བཤད་ཡ་མེད། ཁོང་ཚོ་དགོངས་པ་ཁྱོན་ནས་མ་ཚོམ། ངའི་ཁ་ནས་སྡུག་པོ་ཅིག་མི་ཞིག་ཐོན་ཡ་མེད། ཁོང་ཚོའི་ནང་གནས་ཚུལ་ལབ་མཁན་ཡིན་ན། དངོས་གནས་ཁོ་རང་ད། ད་མོའི་བག་ལེབ་ཞིག་མི་འདུག་ག་བག་ལེབ་ཟེར་ནས་མེ་འབར་ཡོད་མ་རེད་པས། ད་མེ་འབར་འདི་ཡོད་མ་རེད། དངོས་གནས་མི་མགོ་ལ་གཞུས་ནས་མགོ་རྡོལ་བ་བསམ་ཡ་ཞོ་རེད། ཨ་འདྲས་ཁྲག་པ་འདྲས་ད་མོས་གྲི་འདྲས་འགྲོ་བ་མ་གྲི་ད་མ། ཨ་འདྲས་ཅིག་བཟོས་མགྱོགས་ནོ། བརྙན་ཐུང་དེ་རིང་རྐུ་མགྱོགས་བརྙན་ཐུང་དེ། མགོ་དེ་ཡོད་རེད། མགོ་དེ་མ་རེད། རྐུབ་དེ་མ་ཡོད་རེད། ད་ཨ་འདྲས་ཅིག་བཟོས་ཤག་ད་བཟོས་ནི་བཟོས་པ་རེད་ཡ། ད་དང་པོ་དེ་ཁྱེད་ལ་མེད། ད་རྒྱབ་ལོགས་ཟ་དུས་ཙམ་པ། བྲོ་བ་ནི་དངོས་གནས་ཁོ་རང་། བག་ལེབ་ནི་བག་ལེབ་རང་རེད། བྲོ་བ་ཁྱད་ཀུ་ཞིག་མི་འདུག་རེད་པ། ད་བག་ལེབ་གཡུག་ཤོག་རེད་པ། བག་ལེབ་ལབ་ཚར་སོང་ང་། རྡོག་རྡོག་ནག་ཞིག་བཟོས་འདུག་ག་བག་ལེབ་མིན་པས་འདི་བཟོས་བཞག་ས་མ་རེད་པས། ངས་འདི་བཟོས་བཞག་ས་མ་རེད་པས། ཨོ་ག་རེ་ཟ། 空心面，芝士空心面。ཨ་ན་དེ་ཝག་སི་ལུ་ག་བ་ད་དག་རེད། ད་དེ་དངོས་གནས་ང་ཁ་ལག་བཟོ་ཤེས་མེད་དེ་ལས་ངས་བཟོ་ཤེས་པ། འདི་ད། ད་མོ་དེ་དེ་གྲ་རྒྱབ་རེད་ད། སྟབས་བདེ་པོ་ཁོར་ཞེ་ན་ཁོ་རོར་ད་ཕི་ཁ་ལག་ཕི། ད་ནི་བྲོ་བ། 空心面 ནི། ཐུག་པ་ཐུག་པའི་བྲོ་བ། 芝士芝士 གི་བྲོ་བ། 鸡肉鸡肉 གི་བྲོ་བ། བྲོ་བ་ཁོར་གང་བྱེད་མི་འདུག་གསུམ་མ་ནི། འོ་འདྲ་བཟོས་ཤག་ཞིམ་པོ་ནི་གང་བྱེད་མ་བྱུང་། སྐད་ཆ་དྲང་པོ་དྲང་བཞག་ཡིན། ངས་ལབ་དགོས། ངས་བརྙན་ཐུང་ནང་ཁོ་རང་ལབ་དགོས། ཞིམ་པོ་མི་འདུག་ལབ་དགོས། ཞིམ་པོ་ནི་གང་མི་འདུག་ལབ། 空心面 ལ་ཨི་ཏཱ་ལི་面 མ་རེད་འོ། ད་གོ་ད་འོ་འདྲ་བཟོས་ཤག་ད་དེ་དགོང་དག་ང་ཚོ་པ་ཕ་ལེན་བྱས་ཚུར་ལོག་ཚར་བའི་སྐད་ཆ་ད། ད་དེ་ཉི་མའི་གོང་ལ་འགྲོ་གོ་ད་ང་གཉིས་གཉིས། ད་ང་གཉིས་ཕྱིན་འདྲ་ཕྱིན་ཚར་བ་རེད། ད་ཨ་ཅག་དེ་འདྲ་ས། ང་ཚོ་དངོས་གནས་བྱས་ན་མི་གསུམ་འགྲོ་ཡ་བྱས་པ་རེད། གནམ་ཐང་ལ་ཕར་མཉམ་དུ། འོ་ཧའི་ཨ་ནི་ད་གཡུག་ཤོར་བ་ནི་འགྲོ་ཡ་བྱས། ད་མོ་རང་གི་ཆ་ཤས་དེ་གཉེར་ཡིན་པ་ཆ་ཞོག་ད་མ་རེད་པས། ཏི་གི་ཏི་གི་བྱེད་ཆོག་རེད། ག་རེ་ཡིན་ཟེར་ན་ཆ་ཤས་ཡོད་མ་རེད། མེད་པ་བྱས་ཆ་ཤས་གྱོ་ཡུལ་རྡོག་རྡོག་བྱེད་མཁན་ཞིག་མེད་པས། འོ་འདྲ་རེད། ཨ་ནི་ཅོ་ད་ཅོ་བུ་ཆུང་གི་ནི་ཕར་ཕྱིན་པའི་གྲོང་ཁྱེར་དཀྱིལ་དེ་ད་ལྟ་ལི་སི་པན་གྱི་博物馆 དང་འདྲ་ད་ག་ཕྱིན་པའི་དུས་ཙམ་པ་དེ་时尚博物馆 ཞིག་འདུག་དེ་དུས་ཙམ་པ་时尚博物馆 ནང་ང་རང་时尚 དགའ་པོ་རེད་པ། ད་འོ་འདྲ་གི་博物馆 ནང་ལོགས་ཅིག་འགྲེམས་སྟོན་ཁང་འདྲ་ནང་ལྟད་མོ་ལྟ་ག་འགྲོ་གི་མེད་པས། འོ་འདྲ་ནང་ལྟ་ག་ཕྱིན་པ་རེད། ད་དེ་ལྟ་ག་ཕྱིན་ཕྱིན་ཚར་ཅིག་མར་ཐོན་པ་མི་མར་ཐོན་དུས་ཙམ་པ་ཏག་ཏག་དུས་ཚོད་ཏག་ཏག་ཆུ་ཚོད་5་པའི་གཡས་གཡོན་ཅིག་ཨ་ཅག་འདི་ལམ་སང་ཁ་པར་སླེབས་སོང་། ཁྱོད་གཉིས་ཚར་སོང་ངས་ཟེར། ཨ་འདྲ་ཟེར་ཁ་པར་ནང་ལོགས་ད། ཁྱོད་གཉིས་ཚར་སོང་ངས་ལབ་སོང་ང་། ཁོ་གཉིས་གཉིས་སྐད་ཆ་བཤད་སོང་ང་མི། ཕུ་ཐག་ཡ་སྐད་རྒྱབ་བྱས། ཁྱོད་གཉིས་ཚར་སོང་ངས། ཚར་སོང་ན་ནང་ལ་ཚུར་ཤོག་ཨ་ནི་ང་ཚོ་མཉམ་དུ་ཕར་གནམ་ཐང་ལ་འགྲོ་ཟེར། ངས། གནམ་ཐང་ལ་མཉམ་དུ་འགྲོ་ཡ་ཡིན་ན་ང་ནང་ལ་ཕར་ག་རེ་བྱས་ཡོང་དགོས་རེད། གནམ་ཐང་འགྲོ་ཡ་ཡིན་ན་ང་གཉིས་ཁ་ཐུག་གནམ་ཐང་ཕྱིན། ཨ་ཅག་མོ་རང་གནམ་ཐང་ཕར་ཡོང་ན་སྟབས་བདེ་ཡོད་མ་རེད་པས། རེད་པ། ངས་ལམ་སང་ཧ་གོ་ཆུ་ཀྲིག་ལོ་གཅིག་ལོག་ཏུང་ཞིག་མེད་པས། ངས་ལམ་སང་ངས་ཁོ་ལབ་ཡིན། ཁོ་ཨ་འདྲ་ཨ་འདྲ་ཟེར་གྱི་ཡིན་ཟེར། ཨ་འདྲ་བྱས་ན་འགྲིག་འདུག་ག་ཟེར་གྱི་ཡིན་ཟེར་ཚུལ་ངས་འདྲ་ལབ་ཡིན། གནམ་ཐང་ལ་མཉམ་དུ་འགྲོ་ཡ་མེད་བྱས། གནམ་ཐང་ཐུག་ཡ་ཡིན་ན་ནི་ང་གཉིས་ཁ་ཐུག་གནམ་ཐང་ཕར་ཕྱིན་ད་ག་རེད་པོ། ཡིན་གཅིག་མིན་གཅིག་ནང་ལོག་ཡང་མཉམ་དུ་ཕར་འགྲོ་ག་གལ་མི་འདུག་གོ་རེད་པ། ཐག་ཉེ་བྱས་ནས་ང་གཉིས་སྐོར་རྒྱག་བསམ་བློ་སྐོར་གང་ཅི་གཏང་གི་མ་རེད། ད་མི་གནས་སྟངས་ག་འདྲས་གང་སླེབས་ཡོད་མེད། མི་ཚོ་འདྲས་སྐོར་རྒྱབ་བསྡད་ཡོད་རེད། ནི་སྟབས་བདེ་པོ་ཡོད་མ་རེད། འདྲ་བསམ་པ་རེད་པ། ཀླད་པ་ཀླད་སྟོང་ཀླད་སྟོང་རྐང་གཅིག་ས་དེ་ཡོད་མ་རེད། ཕན་ཐོགས་ཡ་རྐང་གཅིག་ས་དེ། འོ་འདྲ་བྱས། ཨ་ངས་ལབ་ཡིན། ཨ་ངས་འདྲ་ལབ་ཨ་ནི་ཨ་འདྲ་བྱེད་མཁན་ཡིན་ན་ད་ང་ཚོ་ཁ་ཐུག་ཕ་གིར་ཐུག་ན་ཡག་ག་མི་འདུག་གས། གནམ་ཐང་ཐུག་ན་ཡག་ག་མི་འདུག་ཨ་ཅག་དེ་ཚ་ཨོ་འོ་རེད་མ་གཞི་ད་རེད་ཟེར། ད་ང་གཉིས་ཕར་ག་ལེ་ག་ལེ་གནམ་ཐང་ལ་ཕར་ཐོན་འགྲོ་གི་ཡོད། ཁོང་ཚོ་གནམ་ཐང་ལ་ཕར་ག་ལེ་ག་ལེ་ཐོན་འགྲོ་དུས་མ་ག་རེ་བྱས་པ་དེ། ལམ་ཁ་ཕྱེད་ཀ་སླེབས་སོང་། ཁ་པར་སླེབས་སོང་། ང་ཡོང་ཐུབ་མི་འདུག་ཟེར། ཨ་ནི་ཁྱེད་རང་ཡོང་ཐུབ་མ་ཐུབ་མ་ཐུབ་སྐོར་གཏན་འཁེལ་མེད་པ་ང་ནི་འདྲི་ཤི་ག་རེ་བྱེད་ཡ་འདུག་གས། རང་འདི་བྱེད་རང་འདི་བྱེད་ཕ་གིར་ཤོག་ཨ་ཕ་གིར་ཤོག་ཁྱི་ནང་བཞིན་བྱེད་བྱེད། ང་དངོས་གནས་འུ་ཞེ་ན་ཁོ་ཐུག་མེད། ད་གཡོག་ལབ་ད་གཡོག་ལབ་ད་ཁ་ཐུག་ད་གཡོག་ཡོང་མ་རེད་ཕ་ལབ་ད་མ་བཞག་པ་རེད། ཁོ་མ་བཞག་ན་ང་ད་ཁོ་ཆུ་ཁོ་ཁོའི་པ་ཕ་ལེན་ག་ཕྱིན་པ་རེད། གནམ་ཐང་ལ་མར་སླེབས་སླེབས་ཚར་ད་ཁོའི་པ་ཕ་མི་ངའི་ལམ་སང་མཐོང་བྱུང་ཨ། ཕ་གིར་ལམ་ཁ་དཀྱིལ་དེ་ལམ་ཁ་ཅིག་འདི་གནམ་ཐང་མར་ཐོན་ས་ཞིག་མེད་པས། འོ་དེ་དཀྱིལ་དེ་ལངས་བསྡད་ཤག་ངས་ཧེ་ཨང་ཁོ་ཟེར་བྱས་པ་ལམ་སང་ཁོ་རང་ང་གཟུགས་པོ་མཐོང་མ་རེད། འདི་ག་ལམ་སང་མཐོང་མ་རེད་འདི་བྱས་ཧྲི་བརྗོད་ཁོ་རང་། ལམ་སང་མཐོང་སོང་ཧེ་ཨང་ཁོ་ལབ་པས། ཨ་ནི་ཧེ་ཧེ་ཟེར་ཨ་ནི་ཚུར་སླེབས་སོང་། ཨ་ནི་འཐམ་ཙར་བྱས་འཐམ་བྱས་སོང་ད་མོ་ཊའི་ནང་། ད་ཆ་ཚང་ཁོ་རང་ངའི་ཨ་ཕ་བྱས་པ་ཁོ་ཚོ་ད་ནས་མ་ག་ལེ་ག་ལེ་ཡོད་ད་ད་གྲུང་མ་རྒན་ཅེར་ཅེར་གྲུང་མེད་པས། མར་ཐོན་མར་ཐོན་ད་ངས་འདི་ནང་ལོགས་ལ་ཞིབ་ཚགས་པོ་ཞིབ་ཅིག་བཤད་ཡོད་ད། མར་ཐོན་པས། མར་ཐོན། གནམ་ཐང་ནས་མར་ཐོན་འགྲོ་བ་ད་ངས་ཧ་གོ་བ་ཁ་སང་ང་ཚོ་གནམ་གྲུ་བཀག་པ་རེད། འདི་ག་རང་གནམ་གྲུ་གནམ་ཐང་ནས་མར་ཐོན་བྱས་མོ་ཊ་བཀག་པ་རེད། མོ་ཊ་འོག་ནས་བཀག་དུས་ཙམ་མོ་ཊ་རག་གི་ཡོད་མ་རེད། ད་ངས་ལབ་ཁ་ཐུག་ཁོ་རང་ང་ཚོ་སྒང་ནས་ཡར་འགྲོ་ཨ་ཧོ་ཧང་ཁྲ་ལུ་དེ་ཕྱིན་ན་མོ་ཊ་ད་བཀག་ན་སྟབས་བདེ་བྱས་ན་འདུག་ལམ་སང་རག་གི་ལབ་རེད། ངས་སྒང་ལ་ཡར་ཁྲིད་ཁ་པར་ནང་ནས་ངས་མོ་ཊ་ཚོ་བཀག་ཆ་ཚང་བྱས་པས་ང་ཚོ་ཕ་གིར་སླེབས་འགྲོ་མེད། ལམ་སང་མོ་ཊ་སླེབས་སོང་། མོ་ཊ་སླེབས་མོ་ཊའི་ནང་ལ་ཡར་འཛུལ་དུས་ཁོང་ཚོ་མོ་ཊའི་ནང་ལུས་དུས་ཙམ་པ་ཕས་སྟོད་པས་ཅིག་འཁྱེར་ཤག་སྟོད་པས་འདུག་སེ་འཁྱེར་ཡག་ཅིག་དང་ཤིང་ལིང་ཤང་ཅིག་འཁྱེར་ཤག་འདུག་སེ་འཁྱེར་ཡག་ཅིག་མེད་པས། འདྲ་མེད་པས། ད་ལྟ་ང་ཚོ་རི་ས་ག་དང་འདྲ་འགྲོ་དུས་ཙམ་པ་སྟོད་པས་ཞིག་མེད་ནི་རུས་སྦལ་གྱི་ཤུབས་བཟོ་ཞིག་མེད་པས། ཀུའི་ཁ་བཟོ་ཞིག་མེད་པས། འདྲ་སྒལ་པའི་སྒང་སྦྱར་དེ་ངས་སྟོད་པས་ཞིག་མེད་པས། བཟོ་ལྟ་ཞིག་ཧ་གོ་ར་ཁོང་ཚོ་ཅིག་ཧུ་ཝའི་གི་ཏང་ཧྲན་གྱི་སྟོད་པས་བྱས་ཡང་སྟོད་པས་བོ་ལོ་པ་ཟེར་འདྲ་མེད་པ་བྱས། ཅིག་སྐྲ་བུ་ར་ཅིག་དང་ཅིག་སྒལ་པའི་སྒང་སྦྱར་མཁན་གྱི་སྟོད་པས་ཞིག་མེད་པས། ཧ་གོ་ར། སྟོད་པས་འདྲ་ཧ་གོ་ར། སྟོད་པས་ཧ་གོ་ར། འོ་ཧའི་འོ་འདྲ་ཅིག་ཏྲི་པོ་ར་ཅིག་ད་ཅིག་ཡང་ཏོག་ཁ་པ་ར་ཆུང་ཆུང་ར་ཅིག་འོ་འདྲ་རྒྱལ་བའི་གང་བྱ་དེ་ཉོ་ཐུབ་པ་འོ་འདྲ་འདྲ་ཅིག་ཁྱི་འདུག་ཨ་མི། ཨ་ནི་ཆིང་ལིང་ཤང་ད་དེ་ཁོ་གཉིས་ཀ་ཡུ་དེ་ཧོ་པེ་ཤི་ན་བླུགས་སོང་ཨ་མི། ལྟོ་བས་དེ་ངས་འདྲ་བྱས་པ་པ་དེ་མ་འདྲ་བྱས་བུམ་པའི་ཀ་ནས་མ་འདུག་བྱས་ལེན་ལེན་ཚར་བཏང་མི་ངས་ལག་པས་འདུག་བྱས་ཕར་བཞག་བྱས་པ། ལྟོ་བས་མི་ཕར་ཐུག་ཐུག་ཡང་ཏོག་ཁ་པ་སོ་ཆུང་ཆུང་ར་བྱས་ཡང་འདྲ་བྱས་ཏྲི་པོ་ར་བྱས་ཅིག་ལྟོ་བས་ཡ་ཅིག་ལེན་པས་ནི་ལྗིད་ཁོག་ཁོ་རེ་རྡོབ་ཙོག་རླུང་མགྱོགས་སུ་ཞིག་འདུག་ད་ང་ཡང་བྱས་ན་ཚན་ཞུ་ལྟོ་བས་དེ་ན་ག་རེ་ན་སང་མེད་པས། ཨོ་ཡ་ད་ཨོ་མའི་ཀ་ཧྥུ་བི་ཨ་ང་ཚོ་མོ་རེ་ན་འདུག་ཅེ་འགྲོ་ར། མོ་ལྟོ་བས་དེ་ན་དངོས་གནས་ཁོ་རེ་དངོས་གནས་ཁོ་ཚོ་ཞེ་ན་ཁོ་རེ་ཅི་འདུག་ཡ་ཡ་ལག་པའི་ན་དེ་སུ་ནས་མོ་རེ་ན་འདུག་ཅེ་འགྲོ་ར། ད་ང་ཚོ་མོ་རེ་ན་འདུག་ཅེ་ཡ་འགྲོ་དུས་མ་ཁོ་ཚོ་གར་ཆབ་དེ། ཁོ་ད་ཁོའི་པ་ཕ་སྐད་ཆ་ཁོ་རེ་རྐང་ཅེ་བཤད་མི་འདུག་མོ་རེ་ན་ལོ། སྐད་ཆ་རྐང་ཅེ་བཤད་མི་འདུག་ཨ་ན་ང་རྐང་ཀ་ཞིག་ན་ཕྱིན་མེད་པས། འོ་ད་རྐང་ཀ་不是我是ང་ཁ་ར་ས་ཁོ་གཉིས་རྩ་ཡི་ཡོད་པ་ཨ་ན་རྐང་ཀ་ཞིག་ན་ཕྱིན་མེད་པས་འདྲ་བྱས། ད་སྐད་ཆ་དེ་ཙི་མ་བཤད་ན་ཨོ་ཨེ་ཨ་ན་ངས་ཅོག་པུ་ཆུང་ཁྲིད་ལ་བས། Is everything okay? ཁ་པར་ནང་ནས་སྐད་ཆ་དྲིས་པས་ང་མདུན་བསྡད་དེ་ཁོ་གཉིས་རྒྱབ་བསྡད་དེ་རུ་སྐད་ཆ་རྐང་ཅེ་བཤད་མ་སོང་། ཁོས་པ་ཕ་དེ་ལས་རེད་སོ་སོའི་བུ་ད་རྒྱུན་རིང་པོ་ཐུག་ཨ་མ་ར་ཨ་ཙི་ད་ག་འདྲས་རེད་ཤི་ཏོ། ཁྱོད་གཉིས་ཁ་སང་འདྲ་ཡོང་ལ་གང་བར་ཆད་གས་བྱུང་མ་བྱུང་ཨ་སྣང་དག་མི་འདུག་ཨ་འདྲ་རྦད་དེ་དང་པོ་འདྲ་ག་འདྲས་བྱུང་ཨ་ས། རྐང་གཅིག་ས་དེ་ལབ་མི་འདུག་སྐད་ཆ་ཁོ་བཤད་མི་འདུག་ནི་བབ་དེ་ང་ཡང་བཤད་མི་འདུག་ལ་ཁོ་ཡང་བཤད་མི་འདུག་ཨ་མོ་རེ་ན་ཕྱིན་རེད་ད་ཉན་འདྲ་ད་ཉན་འདུག་འདྲ་ལབ་པས། ག་རེ་ཁྱེད་རའི་པ་ཕ་ག་ཆེ་བ་རེད་ཁྱེད་ཅི་བཤད་མི་འདུག་ལབ་ནི་ཁྱེད་མ་རེད་དཀའ་ལས་ཁག་ཡོད་ཀྱི་རེད་ད་ཨ་མ་ཤི་ཡིན་གྱི་རེད་པ་ཡང་དཀའ་ལས་ཁག་དུས་སུ་མ་བས་དེ་ཉོབ་བྱས་སྐད་ཆ་བཤད་ཉན་མ་འགྲོ་བའི་གནས་སྟངས་ཅིག་ལས་རེད་པ་ཡིན་སྲིད་རེད་ཡ་ཡ་ལབ་པས། ང་ཚོ་ནང་ལ་ཡ་འཛུལ་བས་ཁོང་ཚོ་ནང་ལ་ཡ་འཛུལ་བས། ནང་ལ་འཛུལ་ངས་ལ་ཁ་ལག་ཟས་པས་ད་ཡ་ལབ་དུས་ཨ་ཅག་དེ་ཁ་ལག་བཟོས་ཤག་འོ་ནང་ལ་ཡ་འཛུལ་དུས་མ་ངས་ཚུར་ནང་ལོགས་ལབ་གོ་འཐུང་གོ་རེད་ཨ་ཅག་དེ་ཁ་ལག་བཟོས་མགྱོགས་ད་དེ་ག་ངས་མི་ཏིང་གོ་འདུག་ཚེ་ཁ་ལག་ནི་དངོས་གནས་ལུས་རེ་བཟོས་ཤག་ད་ཁ་ལག་འོ་འདྲ་ཅིག་བཟོས་ཤག་བཟོས་ཟས་པ་རེད། ཁ་ལག་འདུག་ཟེར་ད་ཁ་ལག་ཟ་གི་གནས་ཚུལ་དེ། འོ་ཧའི་ཁ་ལག་ཆུ་ཚོད་3་མ་ཟིན་ཙམ་ཟས་པ་རེད། ཆུ་ཚོད་2་ནས་3་པ་ར། 3་མ་ཟིན་ཙམ་ཅིག་ཟས་པ་རེད། ད་དེའི་པ་ར་ལ་ཡ། ང་ཚོ་བསྡད་ས་འདྲེར་ད་གྲོགས་ཚ་པ་ཟི་བྱས། ང་བསྡད་ས་བསྡད་བྱས་ཅོ་བུ་ཆུང་ངའི་ཁ་སྤྲོད་བསྡད་བསྡད་ངའི་སུ་བསྡད་ཨ་ཅག་བསྡད་ཨ་ཅག་ཁ་སྤྲོད་བསྡད་ཨ་ཅག་ཁྱོ་ག་བསྡད་པ་ཕ་དེ་མདུན་བསྡད་བསྡད་ཧ་གོ་ར་མི་ལྔ་མཉམ་དུ་བསྡད་དུས་ཙམ་པ། མི་བཞི་འདུག་ཁ་སྤྲོད་ཁ་སྤྲོད་བྱས་བསྡད་མདུན་བསྡད་པ་ཕ་དེ་བསྡད་འོ་འདུག་བསྡད་པ་རེད། བསྡད་ས་འདུག་བྱས་བསྡད་དུས་ཙམ་པ། ད་ང་གྲོགས་ཚིག་གང་ཡོད་རེད་ཡོད་མ་རེད། ང་རང་ལྟ་ཉན་འགྲོ་གི་འོ་ཙ་འོ་ཙ་ཅིག་ཝེ་ཅི་ཧྲང་མེད་མ། ང་རྐུབ་བཀྱག་གང་ནས་ཕར་གཅིག་རྣམ་ཤེས་སོར་བྱས་ཡས་ཤེས་ཡོད་མ་ར། ཆུ་ཚོད་3་མ་ཟིན་ཙམ་ཅིག་རྦད་དེ་མགོ་ནས་རྐུབ་དང་ཆ་ཚང་བུ་དང་ཡ་སྐད་རྒྱབ་བྱས། ཆ་ཚང་སྐོར། ཨིན་ཇི་སྐད་ཚིག་བཅད་རྒྱབ་མ་སོང་ང་ཁོང་ཚོ་ཨིན་ཇི་སྐད་ཚིག་བཅད་ད་ང་ཕའི་ག་རེ། ང་ཕའི་ག་རེ་ང་ཁྱོད་ཚོ་ག་རེ་ཇི་ཤང་ཝུ་རེད་བའི་ཧྲ་རེད་ག་རེ། ང་དངོས་གནས་དཀའ་ལས་ཞེ་ན་ཁག་མེད་པས། དེའི་ཉིན་མོ་དེ། དེའི་ཉིན་མོ་དེ། ད་ཁ་ལག་ཟ་དགོས་རེད་ས། ངེད་ལ་ཨ་ཅག་དེ་ཆ་ཚང་ལོག་བླུགས་མེད་པས། ད་ངེད་ལ་པ་ཕ་བླུགས་དེ་ནས་ང་བླུགས་བླུགས་མེད་པས། བླུགས། བླུགས་འདྲ་ཞིག་དུས་ད་ཁ་ལག་ཟས་པ་རེད་པ། ཁ་ལག་ཟས་ང་ནི་ཁ་ལག་ཞིམ་པོ་ཅན་མ་བྱུང་ཏིག་ཙི་ཟས་བཞག་པས། བཞག་པས། ཨ་ནི་སྐད་ཆ་ནི་ཅན་ཤེས་མི་འདུག་ང་ཨ་ནི་ང་གར་ཆས་བསྡད་ཡོད་རེད་པ་ཡ། ང་ཁོ་ཚོའི་གདོང་ར་འདུག་ཟེར་ཏེ་ག་རེ་ཟེར་གི་ཡོད་ན་རྣམ་འགྱུར་ལ་བལྟས་བྱས་ཚ་ཅིག་མེད་པས། ག་རེ་ཟེར་ན་ཨ་ནི་ཁོང་ཚོ་བཤད་བྱས་བས། ཧང་སྐོར་སངས་སོང་། བཤད་དུས་སྐད་ཆ་བས་དུས་རྒྱུན་འདྲེས་མར་བཏགས་བས་སྐོར་སྐད་དུ་ཕ་སྐྱོ་ཧ་ཧ་ཧ། གཅིག་བྱས་གཅིག་བྱས་རེས་བས་སྐོར་ཞིབ་ཅིག་བཤད་མེད་པས་མི། ང་ར་གཅིག་པོ་ཕི་གེ་ཨ་འདྲ་བྱས་ད་དུས་རྒྱུན་གལ་སྲིད་ད་ང་ར་ཅིག་ཁ་ཉུང་ཉུང་ར་ཞིག་ད་ཅིག་གཤིས་ཀ་འཇམ་པོ་ར་བྱུས་ན་གལ་མི་འདུག་ང་རའི་གཤིས་ཀ་དེ་ལ་སྐད་ཆ་བས་བཤད་ཡ་དགའ་པོ་ཞིག་མགྱོགས་གཤིས་ཀ་འདྲ་རེད་པ། བུ་ཆུང་ནས་ཨ་མདོ་སུ་ནས་སྐད་ཅིག་སྐད་ཡིག་མ་གོ་བ་ཅིག་པ་ལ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 ་བཤད་བསྡད་པ་རེད་པ། ནི་དངོས་གནས། ད་ང་དེ་གར་ཆ་ཡོང་གི་ཡོད་རེད་པས། ང་གར་ཆ་ཆ་གྲོགས་ཚོ་དེ་ང་ལ་མཉམ་དུ་ཁ་ལག་ཟ་གི་ཡོད་རེད་པས་བསམ་ཡ་ཞིག་མེད་པས། ད་ག་རང་། ཨ་ནི་ཆུ་ཚོད་1་ཕྱིན་སོང་། ཁ་ལག་ཟས་ད་འདྲ་པོ་འདྲ་པོ་བྱེད་ཀྱི་རེད་པ། ཆུ་ཚོད་1་ཕྱིན་སོང་། ཏིག་སུ་ཉོབ་བྱུང་། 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 ཏིག་སུ་ཉོབ་ཚར་ད་ཨ་ནི་ཅོ་བུ་ཆུང་གིས་མཐོང་སོང་ངས་མཐོང་ད་ཅོ་བུ་ཆུང་དེ་དུས་ཙམ་ང་ཚོའི་ཁ་ལོག་རེད་ལན་སི་ད་དེ་ག་ལྟ་ཤེས་ཉན་མིན་འདྲ་ཆགས་པ་རེད་པ་མི། ཅོ་བུ་ཆུང་གིས་ང་ལྟ་ཙར་བྱས། ང་འོག་ནས་གདོང་རྒྱག་རེ་ཞུ་ག་བཞག་ཅིག་ཝེ་ཝེ་ཝེ། གར་ཆེ་སོ་ཟ་ཅིག་མེད་པས། What happened? Is everything okay? ཟེར་ཅིག་མེད་པས། སྣང་དག་མི་འདུག་ག་ཟེར་མེད་པས། ངས་ང་གདོང་ནག་པོ་ཞིག་བསྟན་ངས་ཁོ་ལ་ལབ། ཁྱེད་རང་ཧ་གོ་གི་མི་འདུག་གས་ལབ་པས། Can't you see ལབ་པས། ཁྱེད་རང་ཧ་གོ་གི་མི་འདུག་གས་ལབ་པས། Can't you see ལབ་ས་ད་ང་རང་ཁ་པར་ཙེ་མི་ཙེ་བསྡད་པས། ད་ང་སང་ཉིན་དུ་བ་ཁྱང་པར་འགྲོ་གོ་ར་ད་ངས་ལྟ་གོ་ར་ད་སང་ཉིན་ག་བ་ཁྱང་པར་ཞའོ་ཧྲུ་ན་ལྟ་གི་མེད་པས། ཀུང་ལུ་ཡན་འདྲ་ཚེ་མེད་པས། སང་ཉིན་ག་བ་ཁྱང་པར་འགྲོ་ལྟ་དུས་ཤིག་ད་ངས་དངོས་གནས་ཁོ་ཚོ་གུས་ཞབས་ཞིབ་ཞིབ་བྱས་ན་ག་རེ་ཟེར་ཕྱི་རྒྱལ་མི་ཟེར་ད་ཧ་གོ་ར་བ། གྲོགས་ཚོ་དང་འདྲ་ནང་མི་དང་འདྲ་གྲོགས་ཚོ་གང་ལ་མཉམ་དུ་ཁ་ལག་ཟ་དུས་ཙམ་པ་ཁ་པར་བེད་སྤྱོད་བཏང་ཡོད་མ་རེད། ཨ་ནི་ཁ་པར་མཉམ་དུ་འདྲ་བྱས་རྦད་དེ་ལག་པ་གང་འདྲ་ཟིན་བྱས་བེད་སྤྱོད་བཏང་ཡོད་མ་རེད་ད། ཁ་པར་གྲོགས་ཚོ་གང་མ་འདུག་བྱས་ལེབ་ལེབ་བྱས་བཞག་ཁ་པར་འདུག་བྱས་མ་བཞག་ལེབ་ལེབ་བྱས་ཨ་ནི་འདྲ་བྱས་བེད་སྤྱོད་བཏང་མ་འདྲ་བྱས། འདྲ་བྱས་བཏང་བསྡད། སྐྱག་པ་ར་དེ་ཚུལ་ཕར་བསམ་བློ་རྒྱབ་ཅི་ད་ང་ཆགས་བྱས་ཁོ་ཚོ་གང་ཡོང་ང་ནི། ཆབ་ཆུང་ལ་ང་ཆབ་ཆུང་རེད། ཆབ་ཆུང་ང་བྲིས་རོགས་བ་འོ་མ་ཤིང་། དངོས་གནས་ཁོ་ར། ངས་འདི་ཆགས་བྱས་པས་ད་ག་ལེ་ག་ལེ་སྐད་ཆ་ནི་རྐང་བྱས་ཤེས་མི་འདུག་འདི་ཚར་ད་ཁ་ལག་ཟས་ཚར་རེད། ཁ་ལག་ཟས་ཚར་ད་གྲོགས་ཚོ་ར་དེ་ཁོ་ཚོ་ཡོག་ཏུ་འདུ་ཚོགས་ར་ཅིག་རྒྱབ་བྱས་བསྡད་མེད་པས། ད་འདུ་ཚོགས་རྒྱབ་དུས་ནི་ཨ་ཅག་དེ་རྦད་དེ་ཨ་ཅག་དེ་ཅིག་པ་ཕ་ད་ཅོ་ད་ཅོ་བུ་ཆུང་ད་ཨ་ཅག་དེ་རེད་ཤག་ ཅོ་བུ་ཅུ་ནི་ཨ་ཅག་དེ་ལས་གུ་རུ་བ་མི། ཏེ་ཏི་ཤི་ད་སྐད་ཕིག་ཤི་ད་སྐད་ཕིག་ཅོ་ཕིག་ཕིག་ཕ་ཕ་ཤི་སྐད་ད་ཕིག་ཕ་ཤི་སྐད་ད་སྐད་ཕིག་ཕ་ཤི་ད་ཟིག་མེད་པས། འོ་དེ་ཟིག་ཨ་ང་ཅོ་བུ་ཅུང་ལས་མི་སྙིང་རྗེ་གི་འདུག་ཨ། འདི་ལས་ཀ་མི་ཁྱི་ནང་བཞིན་ལས་ཀུ་ཡ་འོ་མ་རེད་པ། དངོས་གནས་ངས་ཁོ་ལས་ཀའི་ཞེ་དྲག་སྐུལ་ནུས་མེད། ངས་ཁོ་དུས་རྒྱུན་ཨ་སུ་དང་ཆུ་རེད་དང་དེབ་དང་ཚང་མ་ཉོ་གི་ཡོད། དེ་ལས་ངས་ཁོ་སྐད་ཁྱེར་ཕིག་བྱེད་ད་ཟིག་མེད་ད། ངས་འོ་རང་དུས་ཚོད་ཡོད་པ་བྱས་ཁོམ་པ་ཡོད་ན་ང་དེ་ཅིག་བྱེད་རོགས་བྱེད་ཨ་སྐུ་མཁྱེན་ལབ་གི་ཡོད། བྱེད་མ་ཐུབ་ན་གལ་མ་རེད། ངས་བྱེད་གོ་ད་ལྟ་དེ་ང་ལབ་ད་ལབ་གི་ཡོད། ངས་རྦད་དེ་ཁོ་རང་འདྲ་ལབ་གི་ཡོད། ལས་ཀ་སྐུལ་ན་སྐུལ་ཡོད། དེ་ལས་སྐུལ་སྟངས་ཅིག་ཡོད་རེད། ལས་ཀ་སྐུལ་སྟངས་ཅིག་ཨ་ཅག་དེ་ཡོད་མ་རེད་ད། སྐད་དེ་ཞིག་ད་ཕིག་ཞིག་ད་ས་འདྲ་ཟིག་འདུག་ཨ་དེབ་ཅིག་འདུག་ཨ་ཁྱོད་ངས་བྱེད་གོ་ལབ་གི་ཡོད། ངས་བྱེད་གོ་ངས་མཉམ་དུ་བྱེད་དུ་ལབ་གི་ཡོད་ན་ཁོ་ལས་ཀ་ཉུང་འགྲོ་གི་རེད་པ། འོ་འདི་ཟེར། ད་ཁོང་ཚོ་ད་འོ་འདི་ཚར་ད་ད་ང་སེམས་པ་སྐྱིད་པོ་ཞེ་དྲག་མ་བྱུང་། ཁ་ལག་འདི་ཟས་ཚར་ད་སེམས་པ་སྐྱིད་པོ་ཞེ་དྲག་མ་བྱུང་། ད་ཁོང་ཚོ་སྐད་ཆ་འདྲ་བཤད་ད་པ་པའི་ཞིང་ལི་ཤང་དུ་སུ་མ་ཁ་ཆེ་ཅ་ལག་ཚོ་སུ་སུ་སུ་ཉལ་ཁང་ན་འོ་འདྲ་ཅིག་འདུག་ཨ། སྟོད་པས་ཞིག་མེད་པས་ཁོང་ཚོ་ད་གིན་སྟོད་པས་ཞིག་སྟོད་པས་ཞིག་མེད་པས་སྟོད་པས་འདི་མ་ལེན་སོང་། སྟོད་པས་འདི་ཁ་ཕྱེ་སོང་། སྟོད་པས་ན་ག་རེ་ཡིན་ཐིག་སྟོད་པས་ན་ག་རེ་ཡིན་ཐིག་སྟོད་པས་ན་སྦི་རག་དུས་ཙམ་པ་སྦི་རག་ད་དཔེ་བཞག་ན་百威གི་瓶装ཞིག་མེད་པས། 瓶装མ་听装ཞིག་听装དུ་གཅིག་གིས་བསྡམ་གི་མེད་པས། འོ་འདི་གང་ཞིག་ཁྱེར་ཤག་སྦི་རག་ག་ནས་ཉོས་པ་ཐིག་ག་ནས་ཉོས་པ་ཐིག་免税店མེད་པས། ད་机场免税店མེད་པས། འོ་ནས་ཉོས་ཤག་ཁོ། སྦི་རག་དེ་ཉོས་བྱས་ག་རེ་བྱེད་མཁན་ཡིན་མེད་ཐིག་ཁོར་བཏུང་ཡག་ཡིན་པ་ད་ད་གལ་བ་མ་རེད། ང་ཚོ་ནང་ལ་ཡ་བས་ཚ་ཚ་ཧོ་ཧོ་བྱས་མཉམ་དུ་བཏུང་ཡག་ཡིན་ནའི་གལ་བ་མ་རེད། སྦི་རག་དེ་སུར་སྤྲད་ཡག་ཡིན་པ་ཐིག་ཨ་ཅག་གི་ཁྱོ་ག་དེ། ཨ་ཅག་གི་ཁྱོ་ག་དེ་སྤྲད་ཡག་མ་རེད་དོ། ཨ་ཅག་གི་ཁྱོ་ག་དེ་སྤྲད་ཡག་མ་རེད་དོ། ཨ་ཅག་གི་ཁྱོ་གའི་ལས་རོགས་ལ་སྤྲད་ཡག་རེད་ཤག་ད་འབྲེལ་བ་ག་རེ་འདུག་ཀྱེ་ཁྱེད་རའི་བུ་ལ་ཡ་གཅིག་ཁྱེར་དང་ངས་ལ་དངོས་གནས་ཁོ་ར། ཁྱེད་རའི་བུ་ཡོད་མ་རེད་པས། སྙིང་རྗེ་ཞོ་རེད། ཁྱེད་རས་གཅིག་ལབ་མ་རེད་པས། དེ་ཁོ་ར་ངུས་བསྡད་རེད། ཁྱེད་རའི་བུ་ལ་གཅིག་ཁྱེར་དང་། ཁྱེད་ར་ངས་ལ་ཡ་ཁྱེད་རའི་བུ་མོའི་ཁྱོ་གའི་ལས་རོགས་ལ་ཁྱེར་ཡ་ཕར་བཞག་ངས་ལ་ཁྱེད་རའི་བུ་ལ་གཅིག་ཁྱེར་དང་། བུ་ལ་ནི་ལག་རྟགས་རྐང་གཅིག་སུ་ཏུར་བཅས་ཁྱེར་མི་འདུག་ད། སྙིང་རྗེ་གི་མ་རེད་པས། འོ། ད་ངས་འོ་ཅ་ལག་ལྗིད་ཁོག་འདྲ་འདུག་ཅ་ལག་དེ་ཡོད་མ་རེད། ད་行李箱ནང་ལོ་行李箱ནང་མ་ཞིག་ཁྱེར་ཡག་ཡོད་མ་རེད། གནམ་གྲུའི་ནང་ལོ་托运བྱས་ཡས་དེ་托运བྱས་ཡག་མ་རེད། ཁོ随身携带མི་བྱེད་ཡག་མི་འདུག་ག་འདུག་དེ་ནས་ག་རེ་ཟ་དེ་ག་རེ་ཟ། 免税店ནས་ཉོས་ན་གནམ་གྲུ་གནམ་ཐང་ནང་ལོགས་ནས་ཉོས་ཚར་བ་རེད་པ། མི་དེ་ཁྱད་མེད་བྱས། ད་འོ་དེ་སྒལ་པ་ཁྱེར་བྱས་མར་ཐོན་གི་མེད་པས། ས་ང་ཐང་སུ་པ་པ་就是很势利མེད་པས། དངོས་གནས་སུ་ནང་དེའི་ནང་ལོགས་ད་དངོས་གནས་བྱས་ན་རེད། ད་ག་རང་རེད། ཨ་ཅག་དེ་ཁྱོ་ག་དེ་ཡོད་མ་རེད་པས། 匈牙利匈牙利ཟེར་ག་རེ་ཕུ་ཐག་ཡག་གི་ད་ལྟའི་ཅིག་འགོ་ཁྲིད་ཀྱི་སྤུ་གུ་འདྲ་རེད། ད་ལྟ་ང་ཚོའི་总统ལབ་མ་རེད། 总统ཟེར་ན་སྲིད་འཛིན། སྲིད་འཛིན་ལབ་དགོས་ར། ཆབ་སྲིད་ཀྱི་སྲིད་འཛིན་མཁན་གྱི་འགོ་ཁྲིད་འདྲ་གི་སྤུ་གུ་འདྲ་རེད་ཤག་ད་གཙོ་བོ་གོ་ཆེ་ཤོས་དེ་མེད་པ་བྱས་དེ་ལས་ད་ཁོ་议员ཟེར་མཁན་རེད། ནང་ལོགས་ཀྱི་སྤུ་གུ་འདྲ་རེད་ཤག་ཁོ་ཁྱོ་ག་དེ། འོ་འདྲ་རེད་ཤག་ད་ལྟ་བསྡད་ས་ད་དེ་ག་ཚང་མ་ལོ་ཁྱོ་ག་དེ་ནང་བསྡད་ཀྱི་འདུག་ཨ་ནི། དངོས་གནས་ཁོ་ར་རྐུབ་བརྡབ་མེད་པས་མིའི་རྐུབ། རྐྱང་མའི་མ་ལ་དངོས་གནས་ཁོ་ར་བྱེད་སྟངས་ཡོད་མ་རེད་པས། རྐྱང་མ་ལ་ད་མ་རེད། ཕ་གིར་བསྡད་བྱས། ཕ་གིར་བསྡད་མ་བྱས་བྱས་པ་དེ་སྡུག་གི་མ་རེད་ད། སོ་སོའི་བུ་མོའི་ཕུགས་ལ་བསམ་བཏང་དགོས་རེད་པ། གལ་ཡོད་མ་རེད། དེ་ལས་ད་དེ་ཞོར་ལ་ཡ་ལག་རྟགས་དང་ཆུང་ཆུང་བྱེད་ནི་མ་སོང་ནས་ལས་ཅིག་སོ་སོའི་བུ་ལ་ཅིག་ཁྱེར་དང་མ་རེད་པས། ང་ཧང་ཞེད་སྣང་འཁོར་སང་བྱུང་། ངས་ལབ་ཆོག་བྱུང་ལ་འདི་དགོངས་དག་དེ། ད་ང་རླུང་དང་ཆ་ཚང་འཁོར་གོ་མིག་གིས་མཐོང་བ་རེད་པ། མིག་གིས་མཐོང་བ་རེད་པ། འོ་དེ་གས་འོ་ཁྱེད་རས་ཅ་ལག་དེ་གས་ཁྱེར། ཁྱེད་རས་བུ་ལ་ནི་ཅེས་ཁྱེར་མི་འདུག་ཁྱེད་རས་བུའི་དགའ་རོགས་ཅིག་ནང་ལ་ཁྲིད་ཡོང་གི་རེད། དེ་ལས་ཁྱེད་རས་དངོས་གནས་མཐོང་ཆེན་དུ་ཕ་མཐོང་ཆུང་དུ་ཕར་བཞག་ད་མཐོང་འཁོར་རྐང་ཅིག་མི་འདུག་ཁྱེད་རས་འོ་འདུག་ཅིག་གིས་ད་ངས་ཁོ་ལབ་ཆོག་བུ་ཆུང་ལབ་རེད། སྐད་ལབ་ཡིན། ཁྱེད་རས་ནང་མི་དོར་ཅིག་ལྟོས་དང་ལབ་ཡིན། དངོས་གནས་ཁོ་ར་ངས་སྡུག་པ་ལབ་མེད་ད་ལ། ཁྱེད་རང་འོ་ར་ཨ་ལབ་ཡིན། ཁྱེད་གྲོགས་རྩེ་གང་མཉམ་དུ་བསྡད་འདུག་ག་ལབ་ཡིན། ཁྱེད་རས་མཐོང་སོང་ཨ་ལབ་ཡིན། ང་ཚོ་ཁ་ལག་ཆུ་ཚོད་3་མཉམ་དུ་ཟས་པ་རེད་ལབ་ཡིན། ད་འདིའི་བར་ལ་ཡ་དཔེ་ཨིན་ཇི་ར་ཅིག་རྒྱབ་ཡ་ད། ཡང་མིན་ན་ཁྱེད་རང་ང་གཉིས་ལ་སྐད་ཆ་དྲིས་ཡ། ཡང་མིན་ན་ང་སྐད་ཆ་མི་དྲིས་ན་ཁྱེད་རང་སྐད་ཆ་དྲིས་ཡ། འོ་ཁྱོད་གཉིས་བརྩེ་དུང་ག་འདྲས་འདུག་གས། འོ་ཁྱོད་གཉིས་འཆམ་པོ་འདུག་གས། ཁྱོད་གཉིས་ཅིག་འདི་འདྲས་ལབ་དགོས་མ་རེད་ད། ཁྱོད་གཉིས་འདི་འདྲས་བྱེད་དགོས་རེད། འདི་འདྲས་བྱེད་དགོས་རེད་ལབ་དགོས་མ་རེད་ད། སྐད་ཆ་དྲིས་ཡ་བཟོ་ར་ཅིག་ཁྱོད་གཉིས་ཀྱི་བར་ལ་ད་རིག་གཞུང་གི་ཁྱད་པར་དང་སྐད་ཀྱི་ཁྱད་པར་དང་ཡི་གེའི་ཁྱད་པར་དང་ད་རྦད་དེ་ཁོ་ར་རྦད་ལོགས་ཀ་རེད། ཁོར་ཡུག་རྦད་ལོགས་ཀ་ན་ཡིན་ཙང་ཁྱོད་གཉིས་ག་འདྲས་འདུག་གས། འཆམ་པོ་ཡོང་གི་འདུག་ཡོང་གི་མི་འདུག་གས། ག་འདྲས་འདུག་གས་ཟེར་བ་མ་རེད། ད་སོ་སོའི་བུ་ལ་关心ལབ་དགོས་མ་རེད། ང་ཚོ་འོ་དེའི་བཟོ་ར་ཅིག་སྐད་ཆ་རྐང་ཅིག་ཡོད་མ་རེད་ད། ད་ངས་ལབ་ཡིན། ཁྱེད་རང་ལས་ཀྱི་ཟབ་གཏོང་བློས་རེ་ཟེར་བ་ལབ་ཡིན། ཁྱེད་རའི་ནང་མི་ཨིན་ཇི་མ་རྒྱབ། ཨིན་ཇི་རྐང་ཅིག་རྒྱག་གི་མི་འདུག་ག་ལབ་ཡིན། ངས་ཁོ་པའི་སྐད་རྐང་ཅིག་རྒྱབ་མ་ཤེས་པ་མ་རེད་ད། ཁོ་ཚོ་རྒྱབ་མ་ཤེས་ན་གལ་ཡོད་མ་རེད། ངས་ཕར་བསམ་ཤེས་ཅིག་རེད། གལ་ཡོད་མ་རེད། རྒྱབ་ཤེས་ཀྱི་ཡོད་མ་རེད། ཨུ་ཚུགས་རྒྱག་གི་མ་རེད་ལབ་པ་རེད། ཆ་ཚང་ལོག་གི་ཨིན་ཇི་ཆུ་རྒྱུག་རྒྱུག་རྒྱབ་ཤེས་ཀྱི་རེད། ད་རྒྱག་གི་ཡོད་མ་རེད། ད་རྐང་ཅིག་རྒྱག་གི་ཡོད་མ་རེད། ད་ངས་ལབ་ཡིན། ངས་ཁོ་ལབ་ཡིན། འོ་ཁྱེད་རས་འདྲ་ལབ་ཡིན། ཁྱེད་རའི་ནང་མི་བྱེད་སྟངས་མདོར་བསྡུས་དང་ལབ་ཡིན། ང་གལ་མི་འདུག་ག་ལབ་ཡིན། ང་ཁྱེད་རའི་ནང་མི་ང་དགའ་ནས་མ་དགའ་ནས་ང་ ཅིག་འགྱུར་བ་རྒྱག་རྒྱག་འགྲོ་གི་མི་འདུག་ཡིན་ནའི་ཁྱེད་རའི་ནང་མི་ཁྱེད་རང་མཐོང་ཆུང་བྱེད་ཀྱི་འདུག་ཨ་ལབ་པས། ཁྱེད་རང་སེམས་སྐྱོ་གི་མི་འདུག་ཨ་ལབ་པས། ཁྱེད་རའི་ནང་མི་བྱེད་སྟངས་གཅིག་ལྟོས་དང་ལབ་པས། ངས་དང་པོ་དེ་ཁོ་འདྲ་ལབ་པས། ཨོ་ཁྱེད་རས་ལས་ཕར་ལབ་མ་སོང་ཨ་ལབ་པས། ཨིན་ཇི་རྒྱབ་འདུག་ང་ཚོ་ཨིན་ཇི་བཤད་འདུག་ངའི་དགའ་རོགས་ཨིན་ཇི་མི་ཞིག་སྒུག་གོ་མ་རེད། ཨིན་ཇི་བཤད་འདུག་ཟེར། ལབ་གི་མི་འདུག་ཨ་ལབ་པས། ཨ་ནི་ཁོ་འདྲ་ས། ངས་ལབ་མ་མེད་རང་གིས་ག་འདྲ་ཧ་གོ་ཆོག་ས། ཁོ་ཚོས་འོས་ཆོས་ཚ་པོ་བྱས་བྱས་ངས་ལབ་པས་ས། ངས་ཐེངས་མ་གསུམ་ལབ་པས་ས། ངས་ཐེངས་མ་གསུམ་ལབ་པས་དེ་ལས་ང་ཡ་ཞིག་ཉན་མི་འདུག་ས། ཕོ་ཨན་ལ། ཁོ་ཚོ་ཕོ་ཨན་ལ་ག་རེ་བྱས་ཐི། ཕོ་ཨན་ལ། ག་རེ་ཡིན་མེད་ཐི། ཁོས་མ་ལབ་ན་ཁོའི་སྐྱོན་རེད། ད་ཁོས་ལབ་བྱས་འོ་མ་རེད། ནང་མི་ཉན་གོ་འོ་མ་རེད། ནང་མི་ཉན་གོ་འོ་མ་རེད། ད་ང་ཚོ་ཡིན་ན་ང་ཚོ་ཡིན་ན་དངོས་གནས་ང་ཚོ་ད་ག་རེ་ཟེར་དགོས་རེད། ང་ཚོའི་བོད་དང་ང་ཚོ་ཨེ་ཤ་ཡ་ལབ་དགོས་ར། གཡག་འགྲོ་གི་ང་ཚོའི་ད་ཚོགས་པ་འདི་ནང་ལོགས་ལ་ཀྲུང་གོ་ཡིན་ནའི་རེད། ང་ཚོ་ཀྲུང་གོའི་ནང་ལོགས་ཡིན་ནའི་རེད། གཡག་འགྲོ་འགྲང་གི་གཡག་འགྲོ་ཆུ་ཡོད་ཡིན་ནའི་རེད། ཚང་མ་ཚོགས་པ་ཅིག་ཡོད་རེད་པ། ཚོགས་པ་ཟེར་ནས་ད་ང་ཚོའི་ཅིག་ས་ཁོངས་ཅིག་ཡོད་རེད་པ། འོ་འདིའི་ནང་ལོགས་ང་ཚོ་མང་ཆེ་འདི་རེད་པ། བུ་ཚ་དེ་གོ་ས་ཐོག་ཡོད་རེད་པ། སྤྱིར་བཏང་ནས་སུས་ད་སྤྱིར་བཏང་ནས་བུ་ཚ་དེ་གོ་ས་ཏིག་ཐོག་ཡོད་རེད་པ། ད་ནང་གི་ཕྲུ་གུ་བུ་ཟེར་དུས་ཙམ་པ་འོ་ཁོ་སྐད་ཆ་བཤད་དུས་ཙམ་པ་ཅིག་ལྗིད་ཁོག་ར་ཅིག་ད་ཅིག་མཐོང་ཆེན་ར་ཅིག་བཏང་གི་རེད་བཏང་གི་མ་རེད་པས། ད་ཁོའི་ནང་ལ་རྐང་གཅིག་ས་དེ་ད་གཡུག་ཤོག་ཁོའི་ནང་ལ་ཁོ་མཐོང་ཆེན་བུ་ལ་མཐོང་ཆེན་མེད་ན་གལ་བ་མ་རེད། སྡུག་པོ་གལ་མ་རེད། དེ་ལས་ད་སོ་སོའི་ནང་གི་ཕྲུ་གུ་རེད་པ་ཁོང་ཚོ། ཏིག་ཅིག་མིའི་ནང་གི་གཡོག་པོ་དང་ང་ཚོའི་ནང་གི་གཡོག་པོ་མ་རེད་པ། སོ་སོའི་ནང་ཕྲུ་གུ་ཨོ་ཙི་ད་སྐད་ཆ་འདི་བཤད་འདུག་ལབ་དུས་ཙམ་པ་ང་སྨན་རྩིས་སྤྲད་དགོས་མ་རེད་ད། ང་ཁྱོད་ཚོའི་རིག་གཞུང་ནང་འགྲོ་གི་ཡོད་མ་རེད། ང་སྨན་རྩིས་སྤྲད་མ་སྤྲོད་ད་གལ་གལ་འདྲ་བ་མ་རེད། ད་ཕྲུ་གུ་སྨན་རྩིས་སྤྲོད་ད་མ་རེད་པས། ཁོང་ཚོ་བསམ་བློ་འདི་བཏང་ད། ད་གལ་སྲིད་ནང་མི་དེ་ཕྲུ་གུ་མཐོང་ཆུང་བྱས་ན་རྒྱབ་ལོགས་ཕྲུ་གུ་དེ་ཆང་ས་ཁྱོ་ག་འཚོལ་ནའི་འདྲ། ཨ་ཅེ་འཚོལ་ནའི་འདྲ། ག་འདྲས་མོ་ག་འདྲས་ཅིག་འཚོལ་ནའི་མཐོང་ཆུང་རག་རག་རག་གཏན་འཁེལ་རེད། རེད་མ་རེད་པས། ད་དེ་ཧ་མ་གོ་མ་རེད། ད་ཧ་གོ་གོ་རེད། ཧ་གོ་གོ་རེད། ཁོང་ཚོ་ནང་གི་འགྲོ་སྟངས་ཀྱི་ཧ་གོ་གོ་རེད། ད་ང་འདི་ཡིན་པ་ས་སོང་ན་གལ་སྲིད་ངས་བུ་གཅིག་ངའི་ནང་མིའི་མདུན་ལ་ཁྲིད་ན། གལ་སྲིད་ངའི་ནང་མིས་ང་མཐོང་ཆུང་བྱས་ན། ད་ང་རྒྱབ་ལོགས་ལ་ང་དང་བུ་དེ་ཁ་གཙང་ང་གཉིས་འཚོ་བ་སྐྱེལ་དུས་ཙམ་པ་ནང་མིས་ང་མཐོང་ཆུང་ད་ག་བྱེད་གོ་རེད། ངས་ཟས་བསྡད་གོ་རེད། ད་བུ་དེ་ང་ལས་མཐོང་ཆེན་གལ་བྱེད་ཡ་ཧང་སང་གལ་བྱེད་ཐུབ་ཀྱི་མ་རེད། རེད་མ་རེད་པས་ཁོང་ཚོ། རེད་མ་རེད་པས། རེད་པ། རེད་པ་ཡ། བྱས་ཙང་ཁོ་འོ་དེ་བསམ་བློ་གཏོང་གི་ཡོད་མ་རེད་ད། ཁོ་འོ་དེ་བསམ་བློ་གཏོང་གི་ཡོད་མ་རེད་ད། བྱས་ཙང་ང་ཕ་མ་ཅིག་ཉུང་མེད་དེ་ལས་ངས་ཕྲུ་གུ་ག་འདྲས་ག་འདྲས་བྱེད་དགོས་ཡོད་མེད་ཧ་གོ་གི་ཡོད་རེད། ད་ཁོའི་ནང་གི་ཧ་གོ་གི་ཡོད་མ་རེད། སྐྱོ་ལ་ང་ལུས་ར་ཞིག་འདུག་དངོས་གནས་ཁོ་ར། ཅིག་དངོས་གནས་ཁོ་ར་དེབ་ད་ཅིག་ལྟ་ཉོ་ས་ཨ་ཡོད་ན་བསམ་ཡག་ཞིག་མེད་པས། ལྟ་ཉོ་བར་ད་ལས་ཁུངས་ནང་ལས་ཀ་བྱེད་མཁན་འདྲ་རེད། ངའི་པ་ཕ་ས་ཅིག་ལས་ཁུངས་ཅིག་འགོ་ཁྲིད་ས་ཅིག་རེད་ལབ་རེད། སྐྱག་པའི་འགོ་ཁྲིད། ཁྱེད་རའི་པ་ཕ་འགོ་ཁྲིད་བྱས་ཚུགས་ན་ཁྱེད་རའི་པ་ཕའི་འོག་ལས་མི་དེ་གས་དངོས་གནས་སྙིང་རྗེ་སྐྱེ། ང་ནི་སྙིང་ར་བྱེད་པ། ཁྱེད་རའི་པ་ཕའི་ཀླད་པ་འདི་འཁྱེར་བྱས་དངོས་གནས་ལས་མེད་ག་འདྲ་ར་བྱེད་ཡོད་ན། ཨ་ནི་ད་འོ་འདྲ་བྱས་ད་དེ་དགོང་དག་དེ་ངས་ཁོ་སྨ་ར་གྲ་མ་ཞིག་བཏང་བྱུང་། ཁྱེད་རའི་ནང་མིས་ཁྱེད་རང་འོ་འདུག་བྱེད་ཀྱི་འདུག་ག་ལབ་པས། ཁྱེད་རའི་ནང་མིས་ཁྱེད་རང་འོ་འདུག་བྱེད་ཀྱི་འདུག་ག་ལབ་པས། ཁྱེད་རང་སྙིང་ང་ཁྱེད་རང་སྙིང་རྗེ་གི་ལབ་པས། ཁྱེད་རའི་ནང་མིས་ང་མཐོང་ཆུང་ར་ཞིག་ད་ཅིག་བྱས་ན་ང་ཁྱེད་མི་འདུག་ཅིག་ལབ། ད་ཁྱེད་རང་མཐོང་ཆུང་ཞིག་འདུག་ག་རེ་ཟེར་ང་ཁྱེད་རང་མཐོང་ཆེན་བྱེད་ཀྱི་ཡོད་ལབ་པས། ཁྱེད་རང་ཅིག་ཐུག་ཐུག་མ་ཐུག་ཅིག་ད་ཅིག་ཕྱི་ལོགས་ལ་ཡ་ཡིན་ནའི་འདྲ་མིས་མཐོང་ཆུང་ཐུག་ཐུག་ངས་ལམ་སང་ཁྱེད་རང་ཁོ་རང་ངའི་རྒྱབ་ལོགས་ལ་ཡ་ཕར་བཞག་བྱས་ང་མདུན་ལ་ཡ་ཤོར་གྱི་འདུག་ག་ལབ་པས། ཁོས་མཐོང་གི་རེད། དུས་རྒྱུན་ཁོ་མཐོང་ཆུང་བྱེད་མཁན་དང་འདྲ་ལབ་དུས་ཙང་ངས་ཁྱེད་རང་ངའི་རྒྱབ་ལོགས་ཤོར་ལབ་ཀྱི་ཡོད། ཁ་ཐུག་ཁོ་རང་འཛིང་དགོས་བྱུང་ན་ངས་ངའི་ལ་འཛིང་གི་ཡོད། དངོས་གནས་ཁོ་རང་ཁ་ད་འཛིང་ལག་པས་འཛིང་གོ་མ་རེད། དེ་ལ་ཁ་གས་འཛིང་ཡག་ཞིག་མེད་པས། འཛིང་གི་ཡོད་ཁ་ཐུག་ཁོ་རང་ཕ། ད་ང་ཁོ་ངས་ཁྱེད་རང་མཐོང་ཆེན་འདི་ཙི་བྱེད་ཀྱི་འདུག་ག་ལབ་པས། ད་ཁྱེད་རའི་ནང་མིས་ཁྱེད་རང་ག་འདྲ་བྱེད་ཀྱི་འདུག་ལབ་པས། ཁྱེད་རའི་ནང་མིས་ཁྱེད་རང་ག་འདྲ་བྱེད་ཀྱི་འདུག་མ་རེད་པས། ཁྱེད་རའི་ནང་མིས་ཁྱེད་རང་ག་འདྲ་བྱེད་ཀྱི་འདུག་འོ་དེ་བསམ་དོ་མ་ན་ཁོས་ས། རེད་ས། རང་གིས་བཤད་པ་དམ་པ་རེད་ས། བྱས་ཙང་རང་གིས་ཨ་འདྲ་ཐུག་དུས་ཙམ་པ་ང་སྔོན་མ་ལོ་18་ཙི་འདི་གི་ཙི་སླེབས་དུས་ཙམ་པ། རྦད་དེ་ཁོ་རང་ག་འདྲ་བྱས། འཚོ་བ་ག་འདྲ་སྐྱེལ་མེད་རང་གིས་ཧ་གོ་འདུག་ཨ། ང་བྱས་ཙང་འོ་འདྲ་རེད་ས། ད་ཁོ་རང་ལས་ཧ་གོ་གོ་རེད། ད་ཁོ་རང་ཧ་གོ་ནས་འོ་མ་རེད། ད་ཁོ་འཇོན་ཐང་ཡོད་མ་རེད། ཁ་སྐྱག་པས་དགའ། ཀླད་པ་ལས་སྐྱག་པས་དགའ། ཅིག་ཀླད་པའི་བསམ་བློ་ར་ཞིག་བཏང་མིག་གིས་བལྟས་མིག་གིས་ཀླད་པའི་ནང་ལོགས་传输བྱས། 传输བྱེད་ཀྱི་ཀླད་པའི་ནང་ནས 处理ཅིག་བྱས། 处理བྱེད་ཀྱི 处理བྱས། བྱས་ཙང་ད་ཁ་ནས་མར་འདུག་སེ་མར་སྟོན་ཡག་གི་ནུས་པ་དེ་བཅས་ཡོད་མ་རེད། འོ་འདུག་སེ་ཕ། 处理བྱས་ཡོད་མ་རེད་ཁོ། ད་ལྟ་电视ད་མ་སོང་电视ད་ཕ་ད་ཁ་པར་ད་མ་སོང་ན་ཁོ་ནོར་ཅི་ཡ་རེད། ད་ང་ཚོ་ཨའི་ཕོན་14 15 16 17སླེབས་དུས་ཙམ་པ་ཁོ་ནོར་ཅི་ཡ་རེད། ད་ལབ་ཕྱིན་གོ་མ་རེད། ད་ངས་ལབ་པས། ཁྱེད་རང་སྐད་ཉིན་མོ་གཅིག་ནང་ད་འདུག་སེ་བསྡད་དུས་ཙམ་པ་ད་ནང་མི་དང་འདུག་བསྡད་གོ་མ་ར། ཁོ་ར་ཁོ་ར་རྦད་དེ་ད་བ་ཡུ་རོ་ད་བ་བ་ལུང་པ་ཞིག་བས་ལ་ཡ། དེ་བྱེད་གོ་ར་བ། འོ་ད་དེ་ཏིག་ཙི་བཤད། ང་ཚོ་རྐུབ་སྟོན་གྱི་ལྷག་མ་སང་ཉིན་དགོང་དག་བཤད་ན་འགྲིག་འདུག་ག་ང་ལས་ཀ་ལས་ཁ་གི། ལིག་ཙི་བཤད་ག་ཁྱེད་རང་ཚོའི་ཉན་ཡག་དུས་ཚོད་སླེབས་འདུག་ག་འོ་དེ་མཇུག་དེ་བྲིས། ཨ་ནི་ལྷག་མ་འདུག་བའི་སྒྲུང་རིང་པོ་བཤད་ན་ཁོ་རང་ལྟ་བའི་བྱས་ཙང་གི་འོ་དེ་བཤད་དགོས་བྱུང་ན་བཤད་ན་བཤད་ཡོད་རེད། རེད་མ་རེད་པས། རེད་པ་ཡང་། འོ་དེའི་ཚབ་ད་ག་སྒྲུང་སང་ཉིན་དགོང་དག་ཡིན་ད་连续剧第一集དེ་རིང་དགོང་དག་བྱས། 第二集སང་ཉིན་དགོང་དག་第三四集ཆག་པོ་ཡོད་རེད། ཁོང་ཚོ་བཤད་མ་ཚར་ཡ། རེད་པ་ཡང་རེད་རེད། ཏག་ཏག་རེད། འོ་ད་ཉལ་དེ་རིང་དགོང་དག་དེ་ཚར་འོ་མ་རེད། ད་ཉལ་ད། ཨ་ཉལ་འོ་དུ་ལབ་པས་ཁོ་ལས་འོ་འདྲ་ས་ཚུལ། འོ་འདྲ་ས། ངས་ལས་ཧ་གོ་གི་ཡོད་ས། ངས་ལས་ཧ་གོ་བྱས་ཙང་རང་གིས་ང་ལྟོས་དང་། ང་སྔོན་མ་ཁོར་ཡུག་ཨེ་འདྲའི་ནང་འཚོ་བ་སྐྱེལ་ན་བྱས་ཙང་ང་དཀའ་ལས་ཁག་པོ་ག་ཚོད་ཡོད་མ་རེད། ལོ་18་ཙམ་ཁོར་ཡུག་ཨེ་འདྲའི་ནང་འཚོ་བ་སྐྱེལ་ཡོང་བ་རེད་ས། གོམས་ཡ་ད་གོམས་ཤག་དེ་ལས་ངས་ལབ་པས། ཁྱེད་རང་དངོས་གནས་མི་དང་མི་བར་བྱེད་སྟངས་ཀྱི་ཡག་དེ་ཤེས་མི་འདུག་ལབ་པས། མཐོང་མྱོང་མི་འདུག་ལབ་པས། 你没吃上什么好的，你没遇上什么好人，你没有见过什么好的家庭，好的家庭教育观念。 བྱས་ན་ཁྱེད་རང་འོ་རག་ཏོ་ནང་ལྷོད་གོ་ལབ་པས། ངའི་ནང་བུ་ཚོ་དོག་པོ་ཡོད་རེད། ངས་ཁོ་དུས་རྒྱུན་དུ་ཚོགས་བྱེད་ཀྱི་ཡོད། ངའི་ནང་བུ་ཚོ་དོག་པོ་ཡོད་རེད། འདྲེ་འདྲེ་བྱེད་ཀྱི་རེད་ལབ་པས། དངོས་གནས་ངའི་ནང་ད་གྲོང་ཁྱེར་ནང་བསྡད་མགྱོགས་མ་རེད། 有点冷漠，有一说一，冷漠的嘞。 ཁྱེད་རའི་ནང་དང་བསྡུར་ན་ངའི་ནང་སྐད་གནམ་དང་ལྷ་ཡུལ་དང་སྐད་འདི་རེད་ཤག་གཉའ་ལ་དང་ལྷ་ཡུལ་གྱི་ཁྱད་པར། དངོས་གནས་ངའི་ནང་འདྲ་ཅིག་ཡོད་རེད། དེ་ལས་ཡང་ཁྱེད་རའི་ནང་མི་མདུན་ལས་ནི་དངོས་གནས་ཁོར་ལྷ་དང་ལྷ་སངས་དང་རྒྱས་བྱས་རྦད་དེ་ཁོར་ཞེད་སྣང་ཁོར་ཆགས་ཡ་རེད་ཤག་ཁྱེད་རའི་ནང་མི་མདོར་བལྟས་པ་ར་ངས་ཁོ་ལབ་པས། ང་ཧང་སང་བྱུང་ལབ་པས་ཀྱེ། ཁྱེད་རའི་དུས་རྒྱུན་འདྲ་ཡག་པོ་ཡོད་རེད། ཁོས་དུས་རྒྱུན་ནང་མི་བསྟོད་བསྔགས་རྐྱང་རྐྱང་བཏང་གི་རེད། ཡག་པོ་རེད་ཅིག་བྱས་པ་རེད། ངའི་ཨ་མས་ང་ཅིག་བྱེད་རེད་གཉིས་བྱེད་རེད་ལབ་གི་རེད། ཨ་ནི་ཨོ་ཟོ་རེད་སང་པར་བ་མི་ང་རའི་ཐུག་མྱོང་ཡོད་མ་ར། ཨོ་ཟོ་རེད་སང་། འོ་ཧའི། མ་གཞི་ང་ལྐུགས་པ་མ་ར། ཁོའི་ཁ་ནས་བཤད་པ་དེ་ཅིག་འོ་ལྟ་གི་མ་ར། ཁྱེད་རའི་པ་ཕ་ཨ་མས་གལ་སྲིད་ཁྱེད་རང་ཡག་པོ་བྱེད་ཀྱི་ཡོད་ན། ཁྱེད་རའི་སེམས་པའི་ནང་ཁོག་སྟོང་འདྲ་ཡོད་མ་རེད། ད་ཁྱེད་རའི་སེམས་པའི་ནང་ཁོག་སྟོང་ཨ་ག་ཙི་ཅིག་ཆགས་པ་ར། ཨ་ནི་བུ་མོ་གཅིག་ཕྱི་རྒྱལ་བུ་མོ་གཅིག་ཐུག་ངལ་གསོ་ར་འདྲ་ཕྱི་རྒྱལ་བུ་མོ་གཅིག་ཐུག་ཚར་བ་ར། དེ་ཡག་པོ་ཏིང་བྱས་པ་ད་ཅིག་བཏུང་ཡག་ར་ཅིག་ཉོས་པ་ད་ཅིག་ཨོ་ཁྱེད་ར་ཁ་ལག་ཟས་པས་ཟེར་མཁན་འདྲ་སྐད་ཆ་དྲིས་པ་ར། ཨ་ནི་ནི་པས་སེམས་འགུལ་ཁོ་ར་ཞིབ་ཅིག་ཐེབས་འགྲོ་མེད་པས་འདྲ་ཅིག་ཨ་ཙི་ཡག་ག་ལ་སེམས་མེད་པས། ཁྱེད་རའི་ཕ་མས་གལ་སྲིད་ཁྱེད་ར་རྦད་དེ་ཧྲ་ཏག་ཏག་བྱས་ཡོད་ན་ཁྱེད་ར་ཨེ་འདྲས་མ་རེད། ཁྱེད་ར་མིའི་མདུན་དུ་རྦད་དེ་སྣ་ཁུག་ཏུ་ཡར་བཀྱག་ཨོམ་དུ་ཡར་བཀྱག་བྱས་འགྲོ་ཡ་རེད་མི་ཤེས། ང་འདྲས་བྱས་འགྲིག་མི་འདུག་ང་འདྲས་བྱས་འགྲིག་མི་འདུག་ཨེ་འདྲས་ཁོ་ར་མ་རེད། མི་ཁོ་ར་ཨེ་འདྲས་མ་རེད། བྱས་ཙང་ང་དོགས་པ་ཟ་བསྡད་ཡོད། ཁོས་ཡག་པོ་འོ་རེད་ལབ་ཀྱི་རེད། ཁོས་ང་འདྲས་བྱས་ཡག་པོ་འོ་རེད་བུ་འདྲས་བྱས་ཡག་པོ་རེད་ལབ་ཀྱི་རེད། ཡིན་ནའི་ཁོའི་བྱེད་སྟངས་ནས་ཁོའི་ཕ་མ་མས་ཡག་པོ་ཡོད་མེད་ངས་ཧ་གོ་གི་རེད། དངོས་གནས། གཅིག་དཔལ་འབྱོར་གཅིག་པོ་མ་རེད་ད། བསམ་བློའི་སྒང་ལ་རྒྱབ་སྐྱོར། སེམས་ཁམས་སྒང་གི་རྒྱབ་སྐྱོར། 心理上的支持 དང་གཅིག་བསམ་བློའི་སྒང་གི་支持 བྱོས་ར་རྒྱབ་སྐྱོར་བྱེད་ཡ་ཅིག་འོ་དེ་བྱེད་ཀྱི་ཡོད་མ་རེད། ཨ་ནི་མཐོང་གི་ཡོད་རེད། ཁྱེད་རའི་ཕ་མ་ཡག་པོ་བྱུང་ན་ཁྱེད་རའི་མདོག་ཁོ་རང་འདྲས་མ་རེད། ངས་ཁོ་ལབ་པས། ཁྱེད་རའི་ཕ་མ་བྱེད་སྟངས་དེ་རིང་ངས་མཐོང་སོང་ལབ་པས། ཁྱེད་རའི་ནང་མིས་ཁྱེད་རང་ག་འདྲས་བྱེད་ཀྱི་འདུག་མཐོང་སོང་ལབ་པས། འོ་ད་ཡག་པོ་ཞིག་འདུག་ལབ་པས། དངོས་གནས་ཁོ་ར།